your hope, and your freedom to ensure that they are not forgotten. བོད་ཀྱི་བང་ཆེན་གྱི་བཅར་འདྲིའི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ང་ཚོ་བཅར་འདྲི་གི་ལེ་ཚན་ནང་དུ་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་པད་མ་སྒྲོལ་མ་ལགས་གདན་འདྲེན་ཞུས་ཡོད། དེ་རིང་ང་ཚོ་ནི་པད་མ་སྒྲོལ་མ་དང་ལྷན་དུ་ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་སྤེལ་ཕྱོགས་སོགས་དང་འབྲེལ་བའི་ཐོག་ལ་བཅར་འདྲི་ཞུ་རྒྱུ་ཡིན། ཨ་ནི་པད་མ་སྒྲོལ་མ་ལགས་དང་པོ་ང་ཚོ་བཅར་འདྲི་ལེ་ཚན་ནང་ཕེབས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས། ལགས་སོ། ཐུགས་རྗེ་གནང་། ལགས་སོ། དེ་ནས་པད་མ་སྒྲོལ་མ་ལགས་དང་པོ་ཁྱེད་རང་ངོ་སྤྲོད་ཐུང་ཐུང་ཅིག་གནང་རོགས་བྱེད་དང་། ཡ་ལགས། བཀྲ་ཤིས་བདེ་ལེགས། ང་པད་མ་སྒྲོལ་མ་ཡིན། ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པ་གི་སྤྱི་ཁྱབ་འགན་འཛིན། ཨ་ནི་སྤྱི་ཁྱབ་འགན་འཛིན་བྱེད་ཡ་སྔོན་ལ་ང་སློབ་ཕྲུག་ཚོགས་པ་ལ་ལས་ཀ་བྱས་ནས་ད་ཕལ་ཆེར་ལོ་ལྔ་དྲུག་ཙམ་འགྲོ་ཡིན་རེད་བ། ཨ་ནི་དང་པོ་ང་འཛུལ་དུས་ཙམ་པ་དེ་ཚོགས་མི་འདྲ་བོ་ཅིག་བྱས་པའི་མཐོ་སློབ་སློབ་གྲྭ་ལ། ཨ་ནི་ཕ་གི་ལ་ཡན་ལག་ཅིག་བཙུགས་ཡོད་རེད་བ། ན་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ཡན་ལག་ཅིག་ངའི་མཐོ་སློབ་སློབ་གྲྭ་ལ་འཛུལ་དུས་ཙམ་པ་ཉམས་མྱོང་དཔེ་ཡག་པོ་བྱས་ནས་བསགས་ཐུབ་སོང་བ། ཨ་ནི་དམིགས་བསལ་གྱི་སོ་སོའི་མི་ཚེ་ནང་ལ་གོ་སྐབས་དཔེ་ཡག་པོ་སྡིངས་ཆ་འདྲ་བོ་ཅིག་ཡག་པོ་ཅིག་ཚོར་སོང་བ། ད་བོད་པ་མིན་པ་སློབ་ཕྲུག་དེ་ཚོ་གཞན་པ་དེ་ཚོ་ཅིག་བོད་སྐོར་ལ་ཅིག་བསླབ་ཡ་འདྲ་བོ་ཅིག་ཨ་ནི་ངའི་སློབ་གྲྭ་ལ་དེ་དུས་སྐབས་སུ་ངའི་མཐོ་སློབ་སློབ་གྲྭ་ལ་སློབ་ཕྲུག་ཕལ་ཆེར་10000་ལས་མང་ང་ཡོད་རེད་བ། 1000 15ཙམ་ཡོད་རེད། ཨ་ནི་བོད་པའི་སློབ་ཕྲུག་ལྔ་ཙམ་ཡོད་རེད། ཨ་ནི་ང་ཚོ་གསུམ་ལྔ་འཛོམས་ནས་རུབ་རུབ་བྱས་ནས་དེ་ཁ་ར་མོག་མོག་ནའིཊ་འདྲ་བོ་མོག་མོག་བཟོ་སྟངས་འདྲ་བོ་བསླབ། ཨ་ནི་ད་ལྟད་མོ་འདྲ་བོ་ཅིག་སྟོན། དེ་ནས་འདྲ་བོ་བོད་སྐོར་ལ་ཅིག་ཡག་པོ་འདྲ་བོ་ཅིག་བསླབ་ཐུབ་སོང་བ། ཨ་ནི་འདི་རྗེས་ལ་ང་སློབ་ཕྲུག་ཚོགས་པ་ལ་ལས་ཀ་བྱས་ནས་དེ་སྦྱོང་བརྡར་འདྲ་བོ་གཞོན་སྐྱེས་གཞན་པ་ལ་ཟབ་སྦྱོང་འདྲ་བོ་སྤྲད། སྦྱོང་བརྡར་འདྲ་བོ་བྱས། ཨ་ནི་སོ་སོའི་ཉམས་མྱོང་འདྲ་བོ་ཡག་པོ་ཅིག་བསགས་ཐུབ་བསམ་པ། ད་ཉམས་མྱོང་བསགས་རྒྱུ་དེ་ད་ག་འདྲས་བོད་དོན་ལ་ཕན་ཐོགས་ཡ་ལ་ག་འདྲས་བེད་སྤྱོད་བཏང་ཐུབ་ཀྱི་རེད། དེ་འདྲ་བོ་བསམ་བློ་བཏང་ནས་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ལས་ཁུངས་འགན་འཛིན་གྱི་ལས་འགན་འདི་ལེན་ཡོད་རེད་བ། ཨ་ནི་ད་དེ་ནས་མར་ནས་ད་ལྟ་བར་དུ་སླེབས་ཡོད་རེད་བ། དེ་ནས་ད་ལྟ་ཁྱེད་རང་སྤྱིར་བཏང་བོད་རང་བཙན་སློབ་ཕྲུག་ཚོགས་པ་ནས་དང་པོ་འཛུལ་ཡས་དེ་ལོ་ག་དུས་ཙམ་འཛུལ་ཡོད་མེད་དང་། དང་པོ་འཛུལ་དུས་ཙམ་ལ་སྤྱིར་བཏང་ང་ཚོ་བཙན་བྱོལ་ནང་ཚོགས་པ་མང་པོ་ཡོད་ར། ཨ་ནི་སློབ་ཕྲུག་ཚོགས་པ་ནས་འཛུལ་ཡས་ཀྱི་བསམ་བློ་དེ་ག་འདྲས་འཁོར་སོང་། ད་ང་ད་ལྟ་ཨ་རི་ལ་སྐྱེས་ཡོད་རེད་བ། ཨ་ནི་ད་ལྟ་དེང་སང་ཨ་རི་ལ་སྤུ་གུ་དཔེ་མང་པོ་བོད་པ་སྤུ་གུ་སྐྱེས་ཡོད་དཔེ་མང་པོ་ཡོད་རེད་བ། སྔོན་མ་ང་སྐྱེས་དུས་སྐབས་ནས་ཞེ་དྲག་ཡོད་མ་རེད། 1000 སྐབས་འདྲ་བོ་དུས་ཚོད་ར། དེ་དུས་སྐབས་ནས་སྤུ་གུ་ཁ་ཤས་ཅིག་ཕ་མ་དེ་ཚོ་དེ་ལས་ཡིན་ནའི་སྤུ་གུ་དེ་ཚོ་རྒྱ་གར་ལ་ཡོད། དེ་འདྲ་བོ་ཅིག་ནང་མི་གནས་སྟངས་དཔེ་མང་པོ་ཡོད་རེད་བ། ཨ་ནི་ང་ཕ་གི་ལ་འཚར་ལོངས་བྱེད་དུས་ཙམ་པ། ངེད་ཀྱི་སློབ་གྲྭ་གི་ས་གནས་ལ་སློབ་གྲྭ་བདུན་བརྒྱད་ཙམ་ཡོད་ར། ང་ཚོ་གི་གྲོང་ཁྱེར་ནང་ལོགས་ལ། ཨ་ནི་ཕ་གི་ལ་བོད་པ་སློབ་ཕྲུག་གཉིས་གཅིག་པོ་ཡོད་རེད། ང་དང་ང་རང་གི་ཨ་ཅག་ཨ་ནི་སོ་སོ་དོ་སྣང་འདྲ་བོ་ཅིག་བྱེད་ཀྱི་འདུག་ཨ། ད་ལས་བོད་པ་ལ་དེ་ད་ཉི་མ་རྟག་པར་ལངས་པ་དང་ང་བོད་པ་རེད་ཟེར་བསམ་ཡ་དེ་བསམ་ཚུལ་དེ་ཚོ་སླེབས་ཀྱི་ཡོད་མ་རེད། ཁ་ཤས་ནི་ད་ཉི་མ་རྟག་པར་སློབ་གྲྭ་འགྲོ། ཨིན་ཇི་གདོང་པ་འདྲ་བོ་ཐོན། ཨིན་སྐད་འདྲ་བོ་རྒྱབ། དེ་འདྲ་བོ་ཅིག་འཚར་ལོངས་བྱེད་བསྡད་ཡོད་ར། ཨ་ནི་ཐེངས་མ་དང་པོ་ང་ལོ་16 17ཟེར་དུས་ཙམ་པ་ང་summer camp TCV summer camp ལ་སླེབས་རེད་བ། དེ་དུས་སྐབས་སུ་ཁོང་ཚོ་ང་ལ་ཁྱིམ་ཚང་ནང་ལོགས་བསྡད་བཅུག་དེ་འདྲ་བོ་ཅིག་ཉམས་མྱོང་འདྲ་བོ་ཅིག་བསགས་ཐུབ་སོང་བ། ཨ་ནི་ང་དེ་དུས་སྐབས་སུ་དུས་ཙམ་པ་ང་རང་སོ་སོ་བོད་སྐད་བཤད་ཤེས་ཀྱི་མེད་ལབ་ན་འགྲིག་ཡ་སྐད་ཆ་འདྲ་བོ་ར། ཨ་ནི་ཨ་ལས་ཆུ་དགོས་ཆབ་གསང་ག་བ་དེ་འདྲ་དེ་གམ་ལབ་ཡ་མ་ཤེས། གཞན་པ་ད་ཤེས་ཀྱི་མེད་ཨ། ཨ་ནི་ང་རང་སོ་སོ་སེམས་པ་ནང་ལ་ཅིག་ཨ་ལས་ད་ང་བོད་པ་ཅིག་རེད། ཡིན་ན་ཡང་བོད་པའི་སློབ་ཕྲུག་གཞན་པ་མཉམ་དུ་སྐད་ཆ་ཁོ་ར་བཤད་ཐུབ་ཀྱི་མིན་ད། ཁོང་ཚོ་གི་ཉམས་མྱོང་སྐད་ཆ་ཁོ་ར་ཉན་ཐུབ་ཀྱི་མིན་ད། ཨ་ནི་དམིགས་བསལ་གྱི་ངའི་སྤོ་སྤོ་རྨོ་མོ་མཉམ་དུ་དུས་ཚོད་སྐྱེལ་དུས་ཙམ་པ། ད་ཚོར་བ་འདི་ཡོད་རེད་བ། སུ་ཡིན་ན་ཅིག་སྤུ་གུ་ཅིག་སྤོ་སྤོ་རྨོ་མོ་མཉམ་དུ་བསྡད་དུས་ཙམ་པ་ཚོར་བ་འདི་སླེབས་ཀྱི་ཡོད་རེད་བ། ཡིན་ན་ཡང་སྤོ་སྤོ་རྨོ་མོ་ང་ལ་སྐད་ཆ་ཅིག་ལབ་ན་ང་སོ་སོ་ཆ་ག་ལ་མང་ང་གོ་གི་མིན་ད། ཨམ་ཅོག་ནང་ལོགས་ལ། ཨ་ནི་རྗེས་ལ་ངེད་ཀྱི་སོ་སོ་དེ་འདྲ་བསམ་བློ་བཏང་ནས་ང་རྒྱ་གར་ལ་ཅིག་ཨིན་ཇི་བསླབ་ཡ་འགྲོ་དུས་ཙམ་པ་ང་རང་སོ་སོ་བོད་སྐད་ར་ཏོག་ཙམ་སྦྱང་འདྲ་བོ་བྱས་ཡོད་རེད་བ། དེ་དུས་སྐབས་ང་ད་ཧ་གོ་སོང་། མི་ཚེ་ནང་ལོགས་ལ་ད་བོད་དོན་སྐོར་ལ་ཅིག་བྱས་ན་ད་དངོས་གནས་གལ་ཆེན་པོ་རེད་ཤག་འདྲ་བོ་ཅིག་བསམ་ཡ་བསམ་ཚུལ་དེ་ཚོ་སླེབས་སོང་བ། ཨ་ནི་དེ་དུས་སྐབས་སུ་ང་ཡར་མར་ལྟ་དུས་ཙམ་པ་ཚོགས་པ་ད་ལྟ་ཕྱི་རྒྱལ་ལ་བསྡད་མཁན་སློབ་ཕྲུག་དེ་ཚོ་ཏེ་ཨ་རི་ལ་བསྡད་མཁན་སློབ་ཕྲུག་ཅིག་ལ་གོ་སྐབས་སྡིངས་ཆ་ག་རེ་ག་རེ་ཡོད་ཡོད་དེ་ཚོ་ཚང་མ་ལ་ཕན་ཐོགས། ང་སོ་སོ་བོད་དོན་ལ་ཕན་ཐོགས་ཤོས་ག་འདྲས་བྱེད་ཐུབ་ས་རེད་ལབ་ན་བོད་རང་བཙན་སློབ་ཕྲུག་ཚོགས་པ་རང་རེད་འདུག་ཨ། སོ་དེ་དུས་སྐབས་སུ་ང་ཟབ་སྦྱོང་ད་གཅིག་གཉིས་འདྲ་བོ་འགྲོ་ཡིན། ག་འདྲས་འདུག་འདྲ་བོ་ལྟ་ཡ་ལ། ཨ་ནི་ཟབ་སྦྱོང་འགྲོ་དུས་ཙམ་པ་ང་རང་སོ་སེམས་པ་ནང་ལོགས་ལ་དངོས་གནས་ཅིག་སྦྱང་ཐུབ་སོང་འདྲ་བོ་ཅིག་བསམ་སོང་བ། ད་དམིགས་བསལ་གྱི་བོད་པའི་འཐབ་རྩོད་ནང་ལོགས་ལ་ཞི་བདེའི་ལམ་མཐུད་ནས་ཁྱད་པར་ཅིག་ག་འདྲས་བཟོ་ཐུབ་ཀྱི་རེད། དེ་འདྲ་ལས་འགུལ་ག་འདྲས་སྤེལ་དགོས་རེད། དམིགས་བསལ་གྱི་སྤྱི་ཚོགས་དྲ་རྒྱའི་བེད་སྤྱོད་བཏང་ནས་ད་མི་མང་ཚོ་ལ་ཅིག་སློབ་སྦྱོང་ར་ག་འདྲས་རྒྱབ་ཐུབ་ཀྱི་རེད། སློབ་སྦྱོང་ར་དེ་བོད་སྐོར་ལ་དེ་སློབ་སྦྱོང་ར་ག་འདྲས་སྤྲད་ཀྱི་ཐ་མ་དེ་འདྲ་ར་ཟབ་སྦྱོང་ར་སྤྲད་སོང་བ། ཨ་ནི་དེ་འདྲ་སྦྱང་གི་སྦྱང་གི་ང་རང་སོ་སོ་ཧང་སངས་ཉི་མ་གཅིག་ང་ཚོ་Olympics campaign ལ་འགྲོ་དུས་ཙམ་པ། ང་ཚོ་ལས་ཁུངས་གཅིག་སྤེལ་བ། ཧོབ་དེ་མེད་ང་ལྟ་དུས་ཙམ་པ་Washington Post, New York Times ཚང་མ་cover བྱེད་བསྡད་འདུག་ཚང་མ་སྒང་ལ་གཅིག་བྲིས་འདུག་བོད་ཀྱི་གནས་སྟངས་དེ་ཚོ་སྐོར་ལ་དེ་འདྲ་ར་གཅིག་བྱུང་འདུག་ཨ་ནི་རྗེས་ལ་ང་ཚོ་Olympics campaign ལ་འགྲོ་དུས་ཙམ་པ་ལུང་པ་ ལ་15་ལ་མང་ང་ཕ་གི་རྒྱ་ནག་ལ་འགྲོ་ཡོད་མ་ར། ཨ་ནི་ད་དངོས་གནས་ང་ཅིག་ཧ་གོ་སོང་། ཨ་ལེ་བོད་རང་བཙན་སློབ་ཕྲུག་ཚོགས་པ་ལབ་ཡ་འདི་ད་སྤུ་གུ་གི་ལས་ཀ་ར་མ་རེད་དོ། དངོས་གནས་ང་ཚོ་གཞོན་སྐྱེས་ཚང་མ་རུག་རུག་བྱེད་དུས་ཙམ་པ་དངོས་གནས་ཅིག་དམིགས་ཡུལ་ཤུགས་ཆེན་པོ་ཅིག་བཞག་དུས་ཙམ་པ་ང་ཚོ་ཅིག་ང་ཚོ་གི་སློབ་སྦྱོང་གི་གོ་སྐབས་རག་ཡོད་རེད། ད་སྡིངས་ཆ་དེ་ཚོ་ཡོད་རེད། དེ་གོ་སྐབས་དཔེ་མང་པོ་ཡོད་ར་འཛམ་གླིང་ནང་ལོགས་ལ། དེ་ཚོ་ཚང་མ་རུག་རུག་བྱས་ནས་ད་མཉམ་ཞུགས་བརྒྱབ་ན་དངོས་གནས་ཅིག་བྱེད་ཐུབ་ཀྱི་རེད་ཟེར་བ་ཅིག་བསམ་ནས། ཨ་ནི་ད་རང་ད་ལོ་ལྔ་ཟེར་བ་དྲུག་ཟེར་བ་ཆགས་སོང་བ། ད་ལྟ་ལས་བྱེད་ཆགས་ནས་ག་ཅི་ནི་ད་ངེད་ཀྱི་བསམ་པ་ནས་དངོས་གནས་ང་ལས་ཀ་བྱེད་རྒྱུ་དེ་ད་ཨེ་འདི་སོ་སོ་སེམས་པ་སྐྱིད་པོ་བཟོ་ཡ་གཅིག་པོ་མ་རེད། ད་བོད་དོན་ལ་བྱེད་ན་སྐྱིད་པོ་ད་ཆགས་ཀྱི་ཡོད་ར། ཡིན་ནའི་དངོས་གནས་ཁྱད་པར་ཅིག་འཇོག་གི་འདུག་ཟེར་བསམ་ནས་དེ་འདྲས་ད་སེམས་ཤུགས་དེ་སྐྱེ་གི་འདུག་ཨ། དེ་ནི་ད་ལྟ་ཁྱེད་རང་འདྲ་བོ་ཡིན་ན་ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་ད་ལྟ་ཚོགས་གཙོ་ཆགས་ནས་ལོ་གཅིག་དང་ཟླ་བ་གཉིས་ལྷག་འགྲོ་གི་འདུག་ར། ཨ་ནི་དེའི་ནང་ལོགས་ཁྱེད་རང་གི་ཕར་ཕྱི་མིག་ལྟ་དུས་ཙམ་པ་དངོས་གནས་གྲུབ་འབྲས་ཐོན་ཡག་གི་གྲུབ་འབྲས་དེ་འདྲས་ཅིག་ཐོན་སོང་བསམ་ཡག་གི་ལས་ཀ་བྱེད་ཐུབ་པ་ག་རེ་ག་རེ་བྱུང་བསམ་གི་འདུག་ད་ལྟ་ང་སྤྱི་ཁྱབ་འགན་འཛིན་ཆགས་ནས་ལོ་གཉིས་དང་ཟླ་བ་གཉིས་ཆགས་ཀྱི་ཡོད་ར། ཡ་ཡིན་ནའི་འདྲ་བོ་འདྲ་བོ་ར། ད་ལྟ་དེ་ལོ་གཉིས་དེ་ནང་ལོགས་ལ་དམིགས་བསལ་གྱི་ང་ད་ལྟ་སྤྱི་ཁྱབ་འགན་འཛིན་ཆགས་དུས་ཙམ་པ་ང་ད་ལྟ་དམིགས་བསལ་གྱི་སློབ་ཕྲུག་ཚོགས་པ་ལ་དམིགས་ཡུལ་ཆེ་ཤོས་གཅིག་ཅིག་བཞག་ཡོད་རེད་བ། དེ་ད་ལྟ་ང་ཚོ་གི་ཤེས་རིག་གི་སྦྱོང་བརྡར་དང་ཟབ་སྦྱོང་སྤྲད་ཡ་མང་བ་བཏང་ཡ་རེད་བ། དེ་ངེད་ཀྱི་དམིགས་ཡུལ་ཆེ་ཤོས་དེ་བཞག་ཡོད་རེད་བ། ཨ་ནི་ད་ལྟ་ད་ང་ད་ལྟ་འགན་འཛིན་ཆགས་ནས་ང་ཚོ་གི་ཇ་པན་དང་རྒྱ་གར་ཨིན་དྲ་ན་གར། སྦེང་ལོར། ལྡི་ལི། མི་ནི་སོ་ཊ། ཁ་ལི་ཧྥོར་ནི་ཡ། བོ་སི་ཊོན། ཕི་ལ་ཌེལ་ཕི་ཡ། ནིའུ་ཡོག་དེ་ཚོ་སྦེལ་ཇམ། ཕ་རི་སི། ནེ་དར་ལེན་ཚང་མ་ལ་ཟབ་སྦྱོང་སྤྲད་ཡོད་རེད་གཞོན་སྐྱེས་དེ་ཚོ་ལ། ད་ལྟ་ང་ཚོ་ལོ་གཉིས་ནང་ལོགས་ལ་གཞོན་སྐྱེས་ཕལ་ཆེར་500་600་ལ་ཟབ་སྦྱོང་སྤྲད་ཚར་ཡོད་རེད་བ། ད་ལྟ་དེ་དམིགས་བསལ་གྱི་ཞི་བདེ་ལམ་མཐུད་ནས་དེ་ལས་འགུལ་ག་འདྲས་སྤེལ་སྟངས་དེ་ག་འདྲས་བྱས་ན་ཡག་པོ་ཡོད་རེད་ཟེར་ནས་ཟབ་སྦྱོང་ཕལ་ཆེར་600་ལྷག་ལ། 500་600་ལྷག་ལ་སྤྲད་ཡོད་རེད་གཞོན་སྐྱེས་དེ་ཚོ་ལ། ཨ་ནི་ག་ག་ས་ནས། ཨ་ནི་ད་ལྟ་དེའི་ཟབ་སྦྱོང་འདྲ་བོ་སྤྲད་དུས་ཙམ་པ་ང་ཚོ་ད་ལྟ་ཕ་རི་སི་ལ་མཐོང་གི་འདུག་བ། ད་ལྟ་དེའི་མིའུ་ཟི་ཡམ་ཁ་ཅིག་ད་མིའུ་ཟི་ཡམ་ལབ་ཡ་དེ་རིག་གཞུང་ཁ་ཅིག་ཅིག་ག་རེ་ཨིན་སི་ཊི་ཊུ་ཤན་ཅིག་ཆགས་ཀྱི་ཡོད་རེད། ཁོང་ཚོ་ད་ལྟ་བོད་ཀྱི་བོད་ལབ་ཡ་མིང་འདི་ཊི་བེཊ་ལབ་ཡ་མིང་འདི་ད་ཟེར་འདི་མེད་པ་བཟོ་ཡ་ཡོད་མ་རེད། འདི་བོད་མི་ལ་རྩ་མེད་བཏང་ཡ་ཡོད་མ་རེད། འདི་མིའུ་ཟི་ཡམ་བེད་སྤྱོད་བཏང་ནས་དེ་འདྲ་ད་ལྟ་ལས་ཁུངས་འདི་ཚོ་ལས་ཁུངས་འགོ་ཁྲིད་བྱེད་མཁན་ཟབ་སྦྱོང་ལས་ཁུངས་འགོ་ཁྲིད་བྱེད་མཁན་གཞོན་སྐྱེས་ཚང་མ་ད་ལྟ་ཟབ་སྦྱོང་བྱེད་རྒྱུ་གཞོན་སྐྱེས་འདི་ཚོ་རེད་བ། སོ་དེ་འདྲའི་ཐོག་ནས་ད་ཟབ་སྦྱོང་གཅིག་བྱས་ལོ་གཅིག་གཉིས་རྗེས་ལ་ད་ལས་ཁུངས་སྤེལ་སྟངས་འདི་ག་འདྲས་ཁྱད་པར་འགྲོ་གི་འདུག་མཐོང་དུས་ཙམ་པ་ད་འདི་ངེད་ཀྱི་བསམ་པ་ནས་ད། དེ་ག་རེ་ཨ་ཀོམ་པི་ལིཤ་མེན་ཊི་ཆེ་ཤོས་ཅིག་འདྲ་བོ་མཐོང་གི་འདུག་བ། ད་ལྟ་དེ་ཕ་རི་སི་གཅིག་པུ་མ་རེད། ད་ལྟ་ཐར་མོ་ཕི་ཤར་ཁ་ཅིག་ལས་ཁུངས་དེ་ང་ད་ལྟ་སྤྱི་ཁྱབ་འགན་འཛིན་ཆགས་ནས་ཟླ་བ་གསུམ་རྗེས་ལ་ང་ཚོ་ལས་ཁུངས་གསར་བ་ཅིག་སྤེལ་བ། ད་ལྟ་དེ་དམིགས་བསལ་གྱི་བྷ་ཡོ་ཨིན་ཕོར་མེ་ཊིག་སི་ཀམ་པ་ནི་ད་ལྟ་དེ་འཛམ་གླིང་ཁ་ཅིག་ད་ལྟ་DNA་ལ་འབྲེལ་བ་ཡོད་རྒྱུ་ཚོགས་གཙོ་ཁང་ཆེ་ཤོས་ཅིག་ཆགས་ཀྱི་ཆེ་ཤོས་ཅིག་ཆགས་ཀྱི་མ་རེད། ཆེ་ཤོས་རང་དེ་རེད། ད་ལྟ་ཁོ་རང་ཚོ་ལོ་གཅིག་ནང་ལོགས་ལ་རེ་ཝེ་ནིའུ་དེ་ད་པེ་ཤ་ག་ཚོད་བཟོ་གི་ཡོད་རེད་ལ་ལྟ་དུས་ཙམ་པ་ལོ་གཅིག་ལ་40 བི་ལི་ཡོན་རེད་འདུག་བ་ལབ་ན། ད་40 བི་ལི་ཡོན་བོད་སྐད་ནས་ང་ལ་ལ་དེ་ཤེས་ས་མ་རེད། ཨ་ནི་ཁོ་རང་ཚོ་ད་ལྟ་བོད་ནང་ལོགས་ལ་རྒྱ་མི་ཉེན་རྟོག་པ་དེ་ཚོ་ལ་DNA་ཁིཊ་ཨ་ནི་ཊེག་ནོ་ལོ་ཇི་དེ་ཚོ་སྤྲད་ཀྱི་ཡོད་རེད་བ། བོད་པའི་མི་ཁ་ཅིག་ཁྲག་དེ་རྐུ་མ་རྒྱག་ཡག་ལ་ཚང་མ་ཨིན་གྷི་རི་ཌི་ཡེན་ཊི་ཚང་མ་སྤྲད་ཀྱི་ཡོད་རེད། ཨ་ནི་ཁོ་ཚོ་དང་ཚོ་གཞོན་སྐྱེས་དེ་ལས་ཁུངས་ད་དངོས་གནས་གཞོན་སྐྱེས་རང་གི་འགོ་ཁྲིད་བྱེད་རེད་བ། ཨ་ནི་ད་གཞོན་སྐྱེས་དེ་ཚོ་ད་ལྟ་ལས་ཁུངས་འདི་སྤེལ་ནས་ད་ལོ་གཉིས་ཏག་ཏག་ཚར་ནས་ར། ཀམ་པ་ནི་འདི་ད་ལྟ་པབ་ལིག་ཨ་ནའུན་སི་མེན་ཊི་བཟོས་རེད་བ། ད་ཁོ་རང་ཚོ་བོད་ནང་ལོགས་ཉེན་རྟོག་པ་དེ་ཚོ་ལ་རྒྱ་མིའི་ཉེན་རྟོག་པ་དེ་ཚོ་ལ་ཊེག་ནོ་ལོ་ཇི་འདི་ང་ཚོ་བཙོང་ཡ་མེད་ཟེར་ལབ་ནས་རེད་བ། ད་དེ་འདྲ་ར་ཅིག་ཨ་ཀོམ་པི་ལིཤ་མེན་ཊི་ལབ་དུས་ཙམ་པ་ད་གཞོན་སྐྱེས་གཅིག་པོ་གིས་ཅིག་ལས་ཁུངས་འདྲ་བ་མང་པོ་སྤེལ་དུས་ཙམ་པ་ད་དངོས་གནས་ཅིག་ཧང་སང་ཡ་སྐད་ཆ་འདྲ་བ་ཅིག་རེད་བསམ་གྱི་འདུག་ལགས་སོ། དེ་གཞོན་སྐྱེས་ཚོ་ལ། ད་ལྟ་SFT་སྤྱིར་བཏང་བོད་རང་བཙན་སློབ་ཕྲུག་ཚོགས་པ་ནང་ལ་ལས་ཚོགས་མི་ག་ཚོད་ཡོད་མེད་དང་། ཨ་ནི་ཡང་དཔེར་ན་SFT་གི་ཆེབ་ཊར་ལ་དང་དེ་ཡི་རྒྱལ་ཁབ་ག་ག་ཡོད་མེད་ག་ཚོད་ཡོད་མེད་ཅིག་ངོ་སྤྲོད་གནང་དང་། ལགས་འོང་། ད་ལྟ་ཚོགས་མི་དང་རྒྱབ་སྐྱོར་བྱེད་མཁན་སློབ་ཕྲུག་ཚོགས་པ་ད་སྟོང་ཕྲག་མང་པོ་ཅིག་ཡོད་རེད་བ། ད་འཛམ་གླིང་ག་ག་ས་ལ། ཨ་ནི་ད་ལྟ་དམིགས་བསལ་གྱི་ང་ཚོ་ཕལ་ཆེར་ཨ་རི་ལ་ཡན་ལག་མང་ཤོས་འདྲ་བ་ཡོད་ཀྱི་རེད། ད་ལྟ་ཨ་རི་ལ་ཡན་ལག་70་འདྲ་བ་ཡོད་ཀྱི་རེད་བ། མང་ཤོས་དེ་མཐོ་སློབ་སློབ་གྲྭ་དང་དེ་སེ་ཀོན་ཌ་རི་སི་ཀུལ་དེ་ཚོ་ནང་ལོགས་ལ། སློབ་གྲྭ་ནང་ལོགས་རང་ལ་ཚུད་ཀྱི་ཡོད་རེད་བ། ཨ་ནི་འདི་དཔེ་གལ་ཆེན་པོ་ར། ག་ཅིག་ན་སློབ་གྲྭ་ནང་ལོགས་ལ་ཅིག་ཚུད་དུས་ཙམ་པ་སློབ་གྲྭ་གི་རང་བཞིན་ནས་འདི་གཞོན་སྐྱེས་ཀྱི་ཡན་ལག་ལ་རྒྱབ་སྐྱོར་བྱེད་ཀྱི་ར། ཨ་ནི་རང་བཞིན་གྱི་སློབ་གྲྭ་འདི་བོད་ལ་རྒྱབ་སྐྱོར་ཆགས་ཀྱི་རེད་བ། ཨ་ནི་ད་སློབ་ཕྲུག་ག་ཚོད་མང་ང་དེ་ཡན་ལག་ར་ཚུད་ཐུབ་ན་དཔེ་དངོས་གནས་སློབ་གྲྭ་དེ་ཚོ་ལ་དེ་ཁོར་ཡུག་དེ་ཚོ་བོད་ལ་རྒྱབ་སྐྱོར་སྤྲད་ཡ་ཁོར་ཡུག་ར་ཅིག་བཟོ་གི་འདུག་ཨ། ཨ་ནི་ད་ལྟ་ང་ཚོ་National Network་ཟེར་ཡ་ཡང་མིན་ན་ཅིག་ལུང་པ་འདྲ་མི་འདྲ་ལ་ཡོད་རྒྱུ་ཡན་ལག་དེ་ཚོ་ད་ལྟ་ང་ཚོ་རྒྱ་གར་ རྒྱ་གར་ལ་ད་ལྟ་ཨི་ཊ་ན་གར། ལ་དྭགས། ཨ་ནི་རྟ་དབང་། ད་ལྟ་འདི་ཨ་རུ་ན་ཅལ་སའིཌ་ལ་དེ་འདྲ་ར་ཡོད་རེད་བ། ཨ་ནི་སྦེང་ལོར། ལྡེ་ར་ལྡུན་དང་ལྡི་ལི་ཚང་མ་ལ་ཡན་ལག་ར་ཡོད་རེད་བ། ཨ་ནི་ང་ཚོ་ཇ་པན། ད་ལྟ་ཧྥ་རན་སི། ཐའེ་ཝན། སྦེལ་ཇམ། ཨོ་སི་ཊྲི་ཡ་དང་ད་ལྟ་པོར་ཅུ་གལ། ཨ་རི། ཁེ་ན་ཌ། ག་བ་ག་ས་ལ་ཚོགས་མི་ར་ཡོད་རེད་བ། ཨ་ནི་ད་ལྟ་དམིགས་བསལ་གྱི་ཉེ་ཆར་ལོ་གཅིག་གཉིས་ནང་ལོགས་ལ་ང་ཚོ་ད་ལྟ་དེ་རྒྱ་གར་དང་ཇ་པན་ལ་ཚོགས་མི་མང་ང་བཟོ་ཡ་དང་ཟབ་སྦྱོང་མང་ང་སྤྲད་ཡ་དཔེ་དོ་སྣང་འདྲ་བོ་སྤྲད་ཡོད་རེད་བ། ཨ་ནི་དམིགས་བསལ་གྱི་ད་ལྟ་ཡུ་རོབ་ལ་ཡན་ལག་གསར་པ་བཙུགས་ཡ་འདྲ་བོ་ཅིག་ད་ལྟ་ནེ་དར་ལེན་སི་དེ་ཅིག་གསར་པ་ཅིག་ཆགས་ཀྱི་རེད། ད་ལྟ་ཁོང་ཚོ་གིས་བཙུགས་ནས་ད་ལོ་གཉིས་འདྲ་བོ་འགྲོ་གི་ཡོད་རེད། ལགས་སོ། དེ་ནས་ད་ལྟ་ཁྱེད་རང་གིས་ལབ་སོང་། བོད་རང་བཙན་སློབ་ཕྲུག་ཚོགས་པ་ནང་ལ་ལས་འགུལ་སྤེལ་མཁན་སློབ་ཕྲུག་མང་པོ་ཞིག་ལ་ད་ལྟ་སྦྱོང་བརྡར་སྤྲད་ཡོང་དང་། དཔེར་ན་ལས་འགུལ་ལག་བསྟར་བྱེད་ཕྱོགས་དང་འབྲེལ་བའི་ཨེག་ཤན་ཀེམ་འདི་འདྲ་ཅིག་ཟབ་སྦྱོང་སྤྲད་ཡོང་དང་། དེ་ཨེག་ཤན་ཀེམ་དེ་དང་པོ་ག་དུས་འགོ་བཙུགས་ཡོད་མེད་དང་། ཨ་ནི་དེའི་ནང་ལ་ཟབ་སྦྱོང་ག་རེ་ག་རེ་སྤྲད་ཡོད་མེད་ངོ་སྤྲོད་ཅིག་བྱེད་དང་། ད་ལྟ་ཨེག་ཤན་ཀེམ་དང་ཤོས་བཙུགས་ནས་ད་ལྟ་བར་དུ་ལོ་20་25་ཙམ་འགྲོ་ཡིན་རེད་བ། ཨ་ནི་ད་ལྟ་ང་ཚོ་ཨེག་ཤན་ཀེམ་ཉེ་ཆར་རང་བདུན་ཕྲག་གཉིས་སྔོན་ལ་རྡ་རམ་ས་ལ་ལ་ཅིག་ཚུགས་ཡོད་རེད་བ། ཨ་ནི་རྡ་རམ་ས་ལ་ཨེག་ཤན་ཀེམ་ལ་ང་ཚོ་ཚོགས་མི་37་འདྲ་བོ་རྡ་རམ་ས་ལ་ལ་སླེབས་འཛོམས་ཟབ་སྦྱོང་འདྲ་བོ་བྱས། ཨ་ནི་དམིགས་བསལ་གྱི་ཟབ་སྦྱོང་ང་ཚོ་ཟབ་སྦྱོང་སྣ་ཁ་དམིགས་བསལ་གཉིས་ཡོད་རེད་བ། སྣ་ཁ་གཅིག་དེ་ང་ཚོ་རྗེས་མ་མ་འོངས་པ་མུ་མཐུད་པ་ཟབ་སྦྱོང་སྤྲད་མཁན་ཁ་ཅིག་ཟབ་སྦྱོང་། སོ་ད་ང་ཚོ་གཞོན་སྐྱེས་དྲུག་སླེབས་ཡོད་རེད་བ། འདི་ཟབ་སྦྱོང་འདི་ལ་དེ་ཨེཌ་ཝན་སི་འདྲ་བོ་ཅིག་ཨ་ནི་ཁོ་རང་ཚོ་ལ་བསླབ་ཀྱི་ཡོད་རེད་བ། ད་རྗེས་མ་མ་འོངས་པ་ཁྱེད་རང་གཞོན་སྐྱེས་གཞན་པ་ཅིག་ལ་ཟབ་སྦྱོང་སྤྲད་ཡ་ཡིན་ན་ག་འདྲས་སྤྲད་དགོས་རེད། ག་རེ་ག་རེ་བསམ་བློ་བཏང་དགོས་རེད། ཁོར་ཡུག་འདི་ག་འདྲས་བཟོ་དགོས་རེད། དེ་ཅིག་སྦྱང་ཡ་ཁ་ཅིག་ཁོར་ཡུག་འདི་ག་འདྲས་ཡག་པོ་བྱས་ནས་བཟོ་ཐུབ་ཀྱི་རེད། ད་འདི་དམིགས་བསལ་ཟབ་སྦྱོང་འདྲ་བོ་ད་ལྟ་ང་ཚོ་ཨིན་སྐད་ནས་Training for Trainers ཟེར་གྱི་ཡོད་རེད་བ། ད་ཟབ་སྦྱོང་སྤྲད་མཁན་དེ་ཚོ་ལ་ཟབ་སྦྱོང་། ཨ་ནི་འདི་ཏིས་དམིགས་བསལ་ད་ལྟ་རྒྱ་གར་ལ་གསར་པ་ཅིག་བྱས་ཡོད་རེད་བ། ཨ་ནི་ང་ཚོ་སྔོན་མ་ལོ་ཨ་རི་ལ་ཅིག་ཐེངས་མ་གཅིག་བྱས་རེད་བ། ཨ་ནི་དཔེ་ཧ་ལས་པ་ཡག་པོ་འདྲ་བོ་ཆགས་ནས་ང་ཚོ་དེ་རྒྱ་གར་ལ་ཡང་བསྐྱར་ཅིག་བྱེད་ཡ་ཅིག་བྱས་རེད་བ། ཁ་ཅིག་ནི་ཟབ་སྦྱོང་སྤྲད་མཁན་ག་དུས་ནས་དེ་ཕྱི་ལོགས་མི་འདྲ་བོ་ཅིག་ཡིན་ན་ཁོང་ཚོ་བོད་སྐད་མ་ཤེས། རྒྱ་གར་སྐད་མ་ཤེས། ང་མཚམས་མཚམས་དཀའ་ལས་འདྲ་བོ་སྤྲད་ཀྱི་ཡོད་རེད་བ། ཡིན་ནའི་ཟབ་སྦྱོང་སྤྲད་མཁན་དེ་ཚོ་རྒྱ་གར་རང་གི་གཞོན་སྐྱེས་འདྲ་བོ་ཡོད་ན། ཁོ་རང་ཚོ་ག་རེ་ཡིན་ན་ཅིག་ཧི་མ་ཅལ་སྐད་ཡིན་ན་རྒྱ་གར་སྐད་ཡིན་ན་བོད་སྐད་ཡིན་ན་ག་རེ་ཡིན་ན་ཅིག་སྐད་ལབ་ཡ་འདི་ད་དེ་དཀའ་ཡ་འདྲ་བོ་ཅིག་བེ་རི་ཡར་ཆགས་ཀྱི་མ་རེད་བ། འདི་སྐད་ཡིག་འདི་བེ་རི་ཡར་མ་ཆགས་ཡ་འདྲ་བོ་ཅིག་རྒྱུ་མཚན་ལ། ཨ་ནི་ད་ལྟ་འདི་ཟབ་སྦྱོང་སྣ་ཁ་གཉིས་པ་འདི་ང་ཚོ་ཏིས་ཇེ་ནེ་རལ་ཚར་འདྲ་བོ་ཅིག་ཨ་ནི་འདི་ལ་ང་ཚོ་ལས་ཁུངས་སྤེལ་སྟངས་དང་ད་ལྟ་འཐབ་རྩོད་ལབ་ཡ་འདི་སྐད་ཆ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ག་དུས་ནས་འཐབ་རྩོད་འཐབ་རྩོད་འདྲ་ལབ་ཡོད་རེད་བ། སྤྱིར་བཏང་ནས་འཐབ་རྩོད་ལབ་ཡ་འདི་ག་རེ་རེད། དེ་འདི་ལ་ཟབ་སྦྱོང་འདྲ་བོ་སྤྲད་ཀྱི་ཡོད་རེད་བ། ཨ་ནི་འཐབ་རྩོད་ནང་ལོགས་ལ་ང་ཚོ་གསར་འགོད་པ་མཉམ་དུ་འབྲེལ་བ་ག་འདྲས་བྱེད་དགོས་རེད། ཨ་ནི་བཅར་འདྲི་ག་འདྲས་བྱེད་དགོས་རེད། སྡིངས་ཆ་སྒང་ལངས་ནས་སྐད་ཆ་ག་འདྲས་བཤད་དགོས་རེད། ཨ་ནི་ད་རྒྱབ་ནས་འཆར་གཞི་དེ་ཚོ་ཚང་མ་བཟོ་སྟངས་དེ་ཚོ་ག་འདྲས་བྱེད་དགོས་རེད། དེ་འདྲའི་འདྲ་བོ་ཅིག་ཨ་ནི་ཚོགས་མི་གསར་པ་ཅིག་བསྐུར་དགོས་ར། ཨ་ནི་དམིགས་བསལ་གྱི་ལྡི་ལི་འདྲ་བོ་ཡོད་ན་ཁོང་ཚོ་ལྡི་ལི་ཡུ་ནི་ཝར་སི་ཊི་གི་སློབ་ཕྲུག་གཞན་པ་དེ་ཚོ་ལ་ཅིག་བསྐུར་ཡ་འདྲ་བོ་འཆར་གཞི་བྱས་ཡོད་ར། འདི་ག་འདྲས་ཡག་པོ་བྱས་ནས་བྱེད་ཐུབ་ཀྱི་རེད། དེ་ཚོ་ཚང་མ་སྦྱོང་བརྡར་དེ་འདྲ་འདྲ་བོ་ཅིག་སྤྲད་ཀྱི་ཡོད་རེད་འོ། དེ་ནི་སྦྱོང་བརྡར་དེ་སྤྱིར་བཏང་ལས་འགུལ་སྤེལ་མཁན་ཚོ་ལ་སྦྱོང་བརྡར་དེ་འདྲའི་སྤྲད་ཡ་དེ་གལ་ཆེ་ལོས་ག་ཚོད་མཐོང་འདུག་ཨ་ལེ་ད་ང་རང་སོ་སོ་ཁ་ཅིག་ཉམས་མྱོང་ད་ལྟ་བསམ་པ་ད་ང་ཧ་གོ་དེ་ས་དང་གནམ་འདྲ་བོ་རེད་འདུག་ད་གཞོན་སྐྱེས་ཅིག་དངོས་གནས་སེམས་ཤུགས་ཅིག་ཡོད། དཔེ་སྤྱང་པོ་ཡོད། ག་རེ་ཡོད་ན་དེ་ཅིག་ཟབ་སྦྱོང་འདྲ་བོ་ཅིག་མ་རག་ན་ཁོ་རང་ཚོ་སོ་སོ་ཨི་ཕེག་ཊིབ་དེ་ད་དངོས་གནས་ནུས་པ་འདོན་ཡ་དེ་ད་ཏིས་ཁག་ཆགས་ཀྱི་རེད་བསམ་གྱི་འདུག་ཨ་ནི་ཁོ་རང་ཚོ་ད་ཏིས་ཟབ་སྦྱོང་ཅིག་ར། ཨ་ནི་ཟབ་སྦྱོང་གཅིག་པུ་མ་རེད་བ། ད་ཁོ་རང་ཚོ་དེ་ཚོགས་མི་གཞན་པ་ཚང་མ་ཐུག་ཡ་ཨ་ནི་ད་ཏིས་ཤི་བའི་ར་བ་ཅིག་དུས་ཚོད་རག་གི་རེད་བ། དེ་དུས་བསམ་པ་ཁོ་རང་ཚོ་ད་ཨ་ནི་དངོས་གནས་ཅིག་ད་གཞི་རིམ་ལབ་ཡ་དེ་དོན་དག་འདི་ཁོ་རང་ཚོ་ཀེམ་དེ་ཚོ་ལ་ད་ཟབ་སྦྱོང་དེ་ཚོ་ལ་གཞི་རིམ་ལབ་ཡ་གི་དོན་དག་འདི་སྟོན་གྱི་ཡོད་རེད་བསམ་གྱི་འདུག་ཨ་ནི་ད་དཔེ་མ་སྲིད་གལ་ཆེན་པོ་ཡོད་རེད་བསམ་གྱི་འདུག་དེ་ནས་ད་ལྟ་ལས་འགུལ་སྤེལ་མཁན་ཚོ་ལ་ད་ལྟ་རྒྱ་ནག་གཞུང་གིས་ག་སོར་ད་རྒྱལ་མཚམས་ལས་བརྒལ་བའི་མནར་གཅོད་བཏང་ཡ་ར། དཔེར་ན་Transnational Repression ལབ་ནས་ད་ལྟ་འཇིགས་སྐུལ་བྱེད་ཡ་དང་སུན་གཙེར་བཟོ་ཡ་དང་དེ་འདྲའི་གནས་ཚུལ་མང་པོ་ཡོང་གི་འདུག་དེ་གི་ཉེན་ཁ་ག་ཚོད་ཙམ་མཐོང་གི་འདུག་ད་ལྟ་དེ་Transnational Repression ཟེར་ཡ་དེ་ད་ལྟ་དེ་དངོས་གནས་བོད་མི་ཚོ་རང་ལ་ད་ལྟ་བོད་མི་ཚོ་དང་རྒྱ་ནག་ནས་བྲོས་བྱོལ་ད་ལྟ་དེ་White Paper Revolution རྗེས་ལ་ད་ལྟ་རྒྱ་མི་སློབ་ཕྲུག་དང་གཞོན་སྐྱེས་མང་པོ་ཤོས་ཤིག་གི་བཙན་བྱོལ་ལ་སླེབས་རེད་བ། ཨ་ནི་ཧོང་ཀོང་གི་ད་ལྟ་དེ་2019དང་2021རྗེས་ལ་གཞོན་སྐྱེས་དཔེ་མང་པོ་བཙན་བྱོལ་ལ་སླེབས་རེད་བ། ད་ལྟ་དེ་Transnational Repression ཟེར་ཡ་དེ་ང་ཚོ་གི་མི་མང་ཚོ་ཚང་མ་ལ་ཅིག་ང་ཚོ་གི་ད་སྐད་དེ་རྩ་མེད་བཏང་ཡ་དང་ང་ཚོ་གི་ཁ་བཀག་ཡ་ར་བ་ཅིག་དམིགས་ཡུལ་དེ་ཡོད་རེད་བ། ཨ་ནི་ད་ངེད་ཀྱི་བསམ་པ་ནས་ད་ལྟ་ང་ཚོ་ད་དམིགས་བསལ་གྱི་འཐབ་རྩོད་པ་དེ་ཚོ་དང་སྤྱི་ཚོགས་ཀྱི་ད་ལི་ཌར་དེ་ཚོ་ གོ་སྒྲིག་བྱེད་མཁན་དེ་ཚོ་དང་ཚོགས་གཙོ་དེ་ཚོ་ད་ད་ལྟ་དེ་བོད་པ་སྤྱི་ཚོགས་ནང་ལ་ཚང་མ་ལ་དེ་community center རེ་རེ་ལ་དེ་ཚོགས་གཙོ་ར་ཅིག་ཡོད་རེད་བ། ང་ཚོ་གི་ཚང་མ་མཉམ་དུ་བྱས་ནས་ད་ཨ་ལས་དེ་transnational repression དེ་ང་ཚོ་གི་སྐད་དེ་བཀག་ཆོག་ཡ་ཡོད་མ་རེད་མ་ལབ་ན་དངོས་གནས་ཉེན་ཁ་ཡོད་རེད་བསམ་གྱི་འདུག་ཁ་ཅིག་ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་self censorship ལབ་ཡ་དེ་ད་སོ་སོ་སོ་ཁ་བཀག་ཡ་དེ་ད་གཞན་པ་ཅིག་ཨ་ལས་དེ་འདྲ་ང་ཁ་སྐད་ཆ་བཤད་ན་ང་ལ་ཅིག་གྱོང་རག་གི་རེད་ཟེར་ཅིག་བསམ་ནས་སོ་སོ་སོ་ཁ་བཀག་ཡ་དེ་འདི་ད་དཔེ་ཉེན་ཁ་ཚ་བོ་ཡོད་རེད་བསམ་གྱི་འདུག་ད་སྤྱི་ཚོགས་ང་ཚོ་གི་གཅིག་པོ་མ་རེད། ད་ཚང་མ་ནང་ལོགས་ལ་ཡིན་ནའི་དམིགས་བསལ་གྱི་བོད་པ་སྤྱི་ཚོགས་ནང་ལོགས་ད་ད་ལྟ་འདི་སྐོར་ལ་སྐད་ཆ་བཤད་ཀྱི་ཡོད་རེད་བ། ཡིན་ན་ཡང་ང་ཚོ་ད་ལྟ་ཉེ་ཆར་ང་དེ་San Francisco ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཕ་གིར་དེ་སླེབས་དུས་ཙམ་པ། ཚོགས་འདུ་ལ་སླེབས་དུས་ཙམ་པ་དགོང་དག་ཅིག་I think ཁོ་རང་ད་ལྟ་དེ་འཛམ་གླིང་གི་ཚོགས་གཙོ་ཁང་ཆེ་ཤོས་ཀྱི་president དེ་ཚོ་མཉམ་དུ་ཐུག་ཡ། ད་ལྟ་US China Business Council Dinner ཟེར་གྱི་ཡོད་རེད་བ། ད་ལྟ་ཁོ་རང་ཚང་མ་འཛོམས་ནས་ཁ་ལག་ཅིག་ཟ་ནས་ཚོགས་འདུ་ར་བ་ཚུགས། དེ་དུས་སྐབས་ང་ཚོ་ཕྱི་ལོགས་ལ་ངོ་རྒོལ་བརྒྱབ་དུས་ཙམ་པ་རྒྱ་མིའི་གཞུང་དང་དམིགས་བསལ་གྱི་གཞུང་ཚབ་ཐུག་ནས་ཁོ་རང་ཚོ་མི་ཏོག་ཙམ་རྒན་པ་བུ་ཏོག་ཙམ་གཟུགས་སྟོབས་ཆེན་པོ་འདྲ་བོ་ཅིག་དུག་ལོག་ཚང་མ་གཅིག་པ་གཅིག་པ་གོན་རྒྱུ་track suit འདྲ་བོ་གོན་རྒྱུ་ང་ཚོ་ལ་ཞེད་སྣང་སྐུལ་ཡ་བཏང་འདུག་བ། རྒྱུག་པ་འདྲ་བོ་ཁྱོངས་ནས་སླེབས། ཨ་ནི་ང་ཚོ་ལ་སྔས་སྐོར་ཏོག་ཙམ་རྒྱབ་ལ་ངོ་རྒོལ་ཚར་ནས་ང་ཚོ་ནང་འགྲོ་དུས་ཙམ་པ་ཁོང་ཚོ་10་15་ང་ཚོ་རྒྱབ་ལ་སླེབས། དེ་འདྲ་འདྲ་བོ་དཔེ་ཏོག་ཙམ་བརྙས་བཅོས་འདྲ་བོ་བཏང་ཡ་འདྲ་བོ་མི་རྐང་བཙུགས་ནས་བརྙས་བཅོས་བཏང་ཡ་སླེབས་རེད་བ། ཨ་ནི་དེ་དུས་སྐབས་ང་སོ་སོ་མིག་ནས་མཐོང་སོང་བ། ད་ལྟ་དེ་ཉེན་ཁ་ག་རེ་ཡོད་རེད། ཨ་ནི་འདི་སྒང་ལ་ད་ང་ཚོ་གཞོན་སྐྱེས་ཀྱི་སེམས་ཤུགས་ག་འདྲ་ཡོད་རེད། འདི་ང་སོ་སོ་མིག་མཉམ་དུ་མཐོང་སོང་བ། དེ་དུས་སྐབས་ལ་ང་ཚོ་བོད་པ་ངོ་རྒོལ་མི་500་600་འདྲ་བོ་ཅིག་ཡོད་རེད་བ། ཚང་མ་རུག་རུག་བྱས་ནས་ད་San Francisco ལ་ངོ་རྒོལ་ཉི་མ་གཉིས་ཀ་འདྲ་བོ་བརྒྱབ་རེད་བ། ཨ་ནི་རྗེས་ལ་ཏོག་ཙམ་ས་རུབ་དུས་ཙམ་པ་ད་ཁོ་རང་ཚོ་གི་རྒྱ་མི་གི་གཞུང་ཚབ་ཀྱི་མི་རང་ཚོ་དང་ཨ་ནི་ཁོང་ཚོ་རྒྱུག་པ་མཉམ་དུ་ང་ཚོ་ལ་རྡུང་ཡ་འདྲ་བོ་ཅིག་ཏོག་ཙམ་ཞེད་སྣང་འདྲ་བོ་སྐུལ་ཡ་སླེབས་འདུག་བ། ཨ་ནི་ང་ཚོ་གསལ་བསྒྲགས་འདྲ་བོ་ཅིག་བཏང་རེད་བ། ད་བོད་པ་སྤྱི་ཚོགས་མི་མང་ཚོ་ཚང་མ་ཏོག་ཙམ་ཉེན་ཁ་ད་ཡོད་ཀྱི་རེད། ད་གཞོན་སྐྱེས་ད་ཆུང་ཆུང་སྤུ་གུ་ཡོད་ན་རྒན་པ་ཡོད་ན་ཁྱེད་རང་ཚོ་ནང་ལ་འགྲོ་ན་ཕལ་ཆེར་ཡག་ག་ཡོད་རེད་ཟེར་འདི་འདྲ་བོ་ཅིག་གསལ་བསྒྲགས་འདྲ་བོ་ཅིག་གནང་ཡོད་རེད་བ། ཨ་ནི་དེ་དུས་སྐབས་ང་དྲན་པ་སོང་གི་འདུག་ད་ལྟ་བུ་མོ་ལོ་15་16་སུ་ཡོད་རྒྱུ་བུ་མོ་བོད་པ་བུ་མོ་ར་ཕ་གི་ཨ་རི་ལ་འཚར་ལོངས་བྱེད་རྒྱུ་སྐྱེ་རྒྱུ་བཞི་ལྔ་ཞིག་འདུག་ཨ། ཁོང་ཚོ་ཕ་མ་དེ་ཚོ་ཨ་ད་ནང་འགྲོ་ན་ཡག་པོ་ཡོད་རེད་ཟེར་གསུང་གི་འདུག་ཨ། ཁོང་ཚོ་དེ་ནང་ལ་ད་ཞི་ཅིན་ཕིང་ད་ལྟ་འདི་མགྲོན་ཁང་ནས་ཕྱི་ལོགས་མཐོང་ན་མ་གཞི་ང་ཚོ་ངོ་རྒོལ་བརྒྱབ་ཡ་བསྡད་ཡ་ཡིན། ཁོ་རང་ཕ་གི་ནང་ལ་ཡོད་ན་ང་ཚོ་ཡི་དེ་ངོ་རྒོལ་བརྒྱབ་ནས་བསྡད་ཡ་ཡིན་ཟེར་ནས་ར་ཅིག་གསུང་གི་འདུག་ཨ། ཨ་ནི་ཕ་མ་དེ་ཚོ་ཁོང་ཚོ་མཉམ་དུ་སྐད་ཆ་ར་བཤད། ད་ང་ཚོ་ཚང་མ་མཉམ་དུ་བསྡད་དགོས་ཟེར་ཅིག་མཐའ་མ་ལ་དེ་འདྲ་ར་ཐག་ཆོད་རེད་བ། ད་དྲང་པོ་བཤད་ན་དེ་འདྲ་ར་གསལ་བསྒྲགས་བྱས་ཡ་རྗེས་ལ་ང་ཚོ་གི་ངོ་རྒོལ་འདི་དེ་ཆུང་ཆུང་ར་ཅིག་མི་40་ཟེར་གཅིག་པོ་ལྷག་མ་སོང་། ཡིན་ན་ཡང་ད་ལྟ་གཞོན་སྐྱེས་དེ་ཚོ་ད་ཁོ་རང་ཚོ་མིག་རང་མིག་ལྟ་དུས་ཙམ་པ་རང་ཧ་གོ་གི་འདུག་ཨ། ཁོ་རང་ཚོ་ག་ཚོད་ཅིག་ཚུར་འགྲོ་ཚ་བོ་དང་དེ་དངོས་གནས་སེམས་ཤུགས་ཆེན་པོ་ཡོད་རྒྱུ་ར་དངོས་གནས་ཅིག་མཐོང་སོང་ཨ། ད་དེ་འདྲ་ར་བསམ་བློ་བཏང་དུས་ཙམ་པ་དེ་transnational repression ལབ་ཡ་དེ་ཉེན་ཁ་ཡོད་རེད་བསམ་གྱི་འདུག་ཡིན་ན་ཡང་ང་ཚོ་བོད་མི་ཚོ་དེ་ལ་ཅིག་overcome བྱེད་མ་ཐུབ་མཁན་སྐད་ཆ་ད་མ་རེད་འདུག་བསམ་གྱི་འདུག་ཡང་། ད་ལྟ་རྒྱ་ནག་གི་རྒྱལ་མཚམས་བརྒལ་བའི་མནར་གཅོད་ལབ་དེ་ཨ་རི་ཙམ་རེད་མི་འདུག་ད་ཡུ་རོབ་ལུང་པ་ག་ས་ག་ལ་རེད། ས་ཆ་ག་ས་ག་ལ་ཁོང་ཚོ་གིས་དེ་བྱེད་ཀྱི་འདུག་ཨ་ནི་ལས་འགུལ་སྤེལ་མཁན་ཚོ་གིས་དེ་ལ་གདོང་ལེན་ག་འདྲ་བྱེད་དགོས་བསམ་འདུག་ད་ད་ལྟ་ད་ངེད་ཀྱི་བསམ་པ་ནས་དེ་transnational repression ལབ་དེ་གདོང་ལེན་འཐབ་རྩོད་པ་དང་ད་འཐབ་རྩོད་པ་ལས་འགན་གཅིག་པོ་ལས་ཀྱི་མ་རེད། ད་བོད་པ་སྤྱི་ཚོགས་ནང་ལ་མི་མང་ཚོ་ཚང་མ་ལ་ལས་འགན་ཏོག་ཙམ་ལེན་ན་དེ་དམིགས་ཡུལ་དེ་ཡག་ག་བྱས་ནས་འགྲུབ་ཐུབ་ཀྱི་རེད་བ། ད་ལྟ་དམིགས་བསལ་གྱིས་ད་ང་ཚོ་སོ་སོ་དམིགས་བསལ་གྱིས་ང་ཚོ་སོ་སོ་བོད་པ་ཅིག་ཆགས་ནས་ད་སོ་སོ་ཁ་དེ་བཀག་ཡ་ཡོད་མ་རེད་བསམ་གྱི་འདུག་བ། ད་སོ་སོ་མི་གཅིག་གིས་ད་ང་ད་ལྟ་ང་བཞག་པ་ཡིན་ན་ར། ང་ད་ལྟ་དེ་དཔེ་བཞག་པ་ཡིན་ན་ང་ཨ་རི་ནས་སྐྱེ་རྒྱུ་ཅིག་འཚར་ལོངས་བྱེད་རྒྱུ་སློབ་སྦྱོང་བྱེད་རྒྱུ་ཕ་གི་ལ་ཅིག་སློབ་སྦྱོང་བྱེད་རྒྱུ་རེད་བ། ཨ་ནི་ང་སོ་སོ་ཨ་ལེ་ད་ང་དེ་འདྲ་ལབ་ན་ང་ལ་ཅིག་transnational repression ཁོང་ཚོ་ང་ལ་ཅིག་བརྙས་བཅོས་བཏང་ས་རེད། དེ་འདྲ་ར་བཤད་ནས་ང་ཁ་བཀག་ན། ཨ་ནི་རྗེས་མ་བོད་ནང་ལོགས་ཡོད་རྒྱུ་བོད་མི་དེ་ཚོ་ག་འདྲས་བྱེད་ཐུབ་ཀྱི་རེད། ཁོང་ཚོ་ད་ཛན་ཁག་ཆགས་ཀྱི་རེད་བ། ད་ང་ཚོ་བཙན་བྱོལ་ལ་ཡོད་རྒྱུ་དེ་རང་དབང་ཡོད་རྒྱུ་དེ་ཚོ་སྡིངས་ཆ་ཡོད་རྒྱུ་གི་དེ་རང་བཙན་ལུང་པ་ལ་རང་དབང་ཡོད་རྒྱུ་མི་མང་ཚོ་ཚང་མ་དངོས་གནས་ཁ་བཀག་ཡ་ཁ་མ་བཀག་ཡ་དེ་གལ་ཆེ་ཤོས་དེ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དང་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཕར་ཚུར་རྒྱབ་སྐྱོར་ར་བ་ཅིག་བྱེད་ཡ། ད་ཨ་ལེ་ཁྱེད་རང་ལ་དཀའ་ངལ་རིགས་ཡོད་ན་ང་ཚོ་ཚང་མ་མཉམ་དུ་འཛོམས་ནས་ད་ག་འདྲས་ཁྱེད་རང་ལ་ཕན་ཐོགས་རོགས་པ་ག་འདྲས་བྱེད་ཐུབ་ཀྱི་རེད། དེ་འདྲ་ར་སྐད་ཆ་བཤད་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། དེ་ནས་ད་ལྟ་དྲི་བ་གཅིག་དེ་དེ་ལབ་སོང་། ད་ལྟ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཁྱེད་རང་ཚོ་གི་ལས་འགུལ་སྤེལ་བའི་སྐབས་སུ་ང་ཚོ་གི་མི་མང་ཚོ་མཉམ་ཞུགས་བྱས་ཏེ་འདོད་པ་ཚིམ་པ་འདྲ་ཅིག་ཡོང་གི་འདུག་ག་འདྲས་མཐོང་གི་འདུག་མི་མང་མཉམ་ཞུགས་བྱེད་སྟངས་དེ། ད་ལྟ་ང་བོད་རང་བཙན་སློབ་ཕྲུག་ཚོགས་པ་གི་འགན་འཛིན་བྱས་ནས་མང་ཞིག་ང་གཞོན་སྐྱེས་མཉམ་དུ་ད་ལྟ་འདིའི་དུས་ཚོད་ཀྱི་གཞོན་སྐྱེས་མཉམ་དུ་དུས་ཚོད་གསར་པ་ཁ་ཅིག་གཞོན་སྐྱེས་མཉམ་དུ་ལས་ཀ་མཉམ་དུ་བྱེད་ཀྱི་ཡོད། ཨ་ནི་མཚམས་མཚམས་ང་ཚོ་གི་ངོ་རྒོལ་དང་ལས་འགུལ་དེ་ཚོ་སྤེལ་དུས་ཙམ་པ་མང་ཞིག་ད་ལྟ་དེ་འདྲའི་ ལོ་16 ལོ་18 25 30 དེ་འདྲ་ར་ལོ་ཚོད་གཞོན་སྐྱེས་དང་མཉམ་དུ་ལས་ཀ་བྱེད་ཀྱི་ཡོད་རེད་བ། ཨ་ནི་དེ་དུས་སྐབས་སུ་ང་དངོས་གནས་སེམས་ཤུགས་སྤར་ཡ་སྐད་ཆ་རེད་ཤག་ཁ་ཤས་ནི་མི་མང་ཞིག་ཉི་མ་རྟག་པར་མཐོང་གི་ཡོད་མ་རེད་བ། ཁ་ཤས་ནི་ཉི་མ་རེ་རེ་ལ་ད་ཨ་ལེ་ད་འཐབ་རྩོད་ནང་ལ་ཁོང་ཚོ་གཞོན་སྐྱེས་ཚོ་ག་རེ་བྱེད་ཀྱི་འདུག་ཉི་མ་རྟག་པར་ལྟ་གི་མ་རེད། ཡིན་ནའི་ད་ང་རང་གི་སོ་སོ་ལས་ཀ་ཆགས་ཀྱི་ཡོད་རེད་བ། ཉི་མ་རྟག་པར་ལྟ་ཡ་རེད་བ་དེ། ཨ་ནི་དེ་འདྲ་ར་ཧང་སང་ཡ་ཅིག་ད་བོད་པ་རྒན་པ་ཁ་ཅིག་ཇེ་ནེ་རེ་ཤན་དེ་ཚོ་དངོས་གནས་ཅིག་ཧང་སང་ཡ་དང་ཁ་ར་དེ་ད་ལྟ་པྲའུ་ཌི་འདྲ་བོ་ཚོར་ཡ་སྐད་ཆ་རེད་ཤག་བསམ་གྱི་འདུག་ད་ལྟ་དམིགས་བསལ་གྱི་ལོ་16 17་ཡོད་མཁན་གཞོན་སྐྱེས་དེ་ཚོ་སོ་སོ་རྒྱབ་ལ་འགན་ལེན་གྱི་ད། ད་ང་བོད་པ་ཅིག་ཡིན་ནའི་ད་ང་བཙན་བྱོལ་ལ་ད་ཕྱི་རྒྱལ་ལུང་པ་ལ་འཚར་ལོངས་བྱས་ནས་མི་སུ་གང་གི་འགན་རྒྱབ་ལ་མ་བླུགས་ན་ཡང་ཁོ་རང་སོ་སོའི་འགན་དེ་རྒྱབ་ལ་འཁྱེར་གྱི་ད། འདི་ང་སོ་སོ་དེ་ཧང་སང་སོང་དཔེ་ཡག་པོ་མཐོང་སོང་། ཨ་ནི་དམིགས་བསལ་གྱི་ལོ་ལྔ་དྲུག་སྔོན་ལ་ཡི་དེ་འདི་ད་གམ་ཡོད་མ་རེད། ད་དངོས་གནས་དུས་ཚོད་གསར་བ་ཁ་ཅིག་གཞོན་སྐྱེས་དེ་ཚོ་སོ་སོ་ཅིག་དངོས་གནས་ཅིག་བྱེད་ཀྱི་འདུག་ཨ་ནི་སོ་སོ་དེ་ཧང་སང་ཡ་ཅིག་ཨ་ནི་ད་ཁོང་ཚོ་དེ་འདྲ་བྱེད་དུས་བསམ་པ་ཙང་ང་ཚོ་གི་ལས་འགན་མང་ང་ཆགས་ཀྱི་འདུག་ཁོང་ཚོ་རྒྱབ་སྐྱོར་ར་བྱེད་ཡ། དེ་བྱུང་ཙང་ད་སྔོན་མ་ང་ཚོ་ལོ་གཅིག་ལ་ཟབ་སྦྱོང་གསུམ་སྤྲད་ཀྱི་ཡོད་ན། ད་དེང་སང་ང་ཚོ་ཟབ་སྦྱོང་བདུན་སྤྲད་ཀྱི་ཡོད། ཁ་ཅིག་ནི་ཁོ་རང་ཚོ་ང་ཚོ་ལ་ལབ་ཀྱི་འདུག་ཀུཆ་ཀུཆ། ཨ་ཅག་ཀུཆ་ཀུཆ་དེ་ལ་ཟབ་སྦྱོང་ཅིག་སྤྲད་ཡ་ལས་རོགས་བྱེད་ད། ཀུཆ་ཀུཆ་དེ་ལ་ཟབ་སྦྱོང་ཅིག་སྤྲད་རོགས་བྱེད། ད་མེད་ལབ་ཡ་དཔེ་ཁག་པོ་འདུག་ད་ང་ཚོ་སྔོན་མ་ལོ་གཅིག་ནས་ཟབ་སྦྱོང་བཞི་ལྔ་ཙམ་བྱེད་ཀྱི་ཡོད་ན་དེང་སང་ང་ཚོ་དགུ་10་ཙམ་བྱེད་ཀྱི་ཡོད། ཨ་ནི་ལས་ཀ་དཀའ་ལས་མང་ང་འདུག་ལབ་ན་ད་དཀའ་ལས་མང་ང་འདུག་ལས་ཀ་མང་ང་ཆགས་ཀྱི་ཡོད་རེད་བ། ཡིན་ནའི་ཉི་མ་གཅིག་གི་ཐང་ཆད་ར་བ་བྱེད་ཀྱི་མི་འདུག་ཁ་ཅིག་ནི་སེམས་པ་ནང་ལོགས་ལ་ཅིག་དངོས་གནས་ཅིག་སེམས་ཤུགས་དང་འོ་ད་ཚོར་བ་དེ་དཔེ་དགའ་བོ་ར་བ་ཅིག་བྱུང་ཡ་ར་བ་ཅིག་སླེབས་ཀྱི་འདུག་ཨ། དེ་ནི་ད་ལྟ་ལས་འགུལ་སྤེལ་མཁན་ཞིག་ཡིན་ན། ད་ལས་འགུལ་སྤེལ་མཁན་ཞིག་ལ་ཆ་མཚོན་ན། ཨ་ནི་དེ་ལ་ཕ་མ་རེད། གྲོགས་པོ་གྲོགས་མོ་ཚོ་གི་རྒྱབ་སྐྱོར་དགོས་ཡ་དེ་རྒྱབ་སྐྱོར་བྱེད་དགོས་ཡ་དེ་གལ་ཆེན་པོ་ག་ཚོད་མཐོང་། ཨ་ལས་འདི་ད་ད་ལྟ་གཞོན་སྐྱེས་དེ་ཚོ་མང་ཞིག་ད་ལྟ་འཛམ་གླིང་ནང་ལོགས་ལ་ཞེ་དྲག་གོམ་པ་ཁོ་རང་བཙུགས་ཡོད་མ་རེད་བ། ད་ཁོང་ཚོ་ད་ལྟ་གོམ་པ་དང་ཤོས་ར་བཙུགས་ཡོད་རེད་བ། འཛམ་གླིང་ནང་ལོགས་ལ་འཛམ་གླིང་གི་སྡིངས་ཆ་དེ་སྒང་ལ་ཁོ་རང་ཚོ་གོམ་པ་དང་ཤོས་གཉིས་གསུམ་ཙམ་ཅིག་རྒྱབ་ཀྱི་འགྲོ་གི་ཡོད་རེད་བ། ཨ་ནི་དེ་འདྲའི་ཆགས་དུས་ཙམ་པ་དེ་འདྲའི་གནས་སྟངས་ར་ཆགས་དུས་ཙམ་པ་ཁོ་རང་ཚོ་ལ་རྒྱབ་སྐྱོར་སྤྲད་ན་དངོས་གནས་ད་ལྟ་ཁྱད་པར་ཅིག་འགྲོ་སྲིད་ཀྱི་རེད་བ། ད་ལྟ་གི་གཞོན་སྐྱེས་ཅིག་འཐབ་རྩོད་ནང་ལ་འཛུལ་ནས་རྒྱབ་སྐྱོར་བྱས་མེད་ན། ཨ་ནི་གཞན་པ་གཞོན་སྐྱེས་གཅིག་ལ་རྒྱབ་སྐྱོར་མང་པོ་ཞུས་བྱས་ན་ལོ་10་རྗེས་ལ་ཁོ་རང་ཚོ་གི་ཁྱད་པར་འགྲོ་གི་རེད་ལབ་ན། ད་ངེད་ཀྱི་བསམ་པ་ནི་ཁྱད་པར་ཏོག་ཙམ་འགྲོ་གི་རེད་བསམ་གྱི་འདུག་ད་ལྟ་ང་ཚོ་གི་གཞོན་སྐྱེས་ཀྱི་དཀའ་ལས་བརྒྱབ་ནས་ལས་འགུལ་ཁ་ཅིག་དམིགས་ཡུལ་དཔེ་མང་པོ་འགྲུབ་ཐུབ་ར། ཨ་ནི་དེ་ཚོ་དམིགས་ཡུལ་འགྲུབ་མཁན་དེ་ཚོ་སྤྱི་ཚོགས་ནང་ལོགས་ཀྱི་མི་མང་ཚོ་དང་ནང་མི་དེ་ཚོ་དང་རོགས་པ་དེ་ཚོ་དང་བོད་པ་མིན་པ་རོགས་པ་དེ་ཚོ་ཚང་མ་གི་མཉམ་ཞུགས་བརྒྱབ་ནས་ད་རྒྱབ་སྐྱོར་ར་བྱས་མེད་ན་དམིགས་ཡུལ་དེ་ཚོ་འགྲུབ་ཡ་དཀའ་ལས་ཁག་ཆགས་ཀྱི་རེད་བསམ་གྱི་འདུག་ཕ་མ་རྒྱབ་སྐྱོར་དཔེ་གལ་ཆེན་པོ་རེད་འདུག་ར། རེད། དེ་ནས་ད་ལྟ་ཡང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལས་འགུལ་སྤེལ་ན་ཤོད་ཡོད་མ་རེད། གྲུབ་འབྲས་ཐོན་གི་མ་རེད། ཨེ་འདྲ་ལབ་མཁན་དེ་འདྲ་ཡོད་ར། དེ་ནས་ལས་འགུལ་ནང་ལོགས་ལ་ཡང་མཉམ་ཞུགས་མ་བྱེད་མཁན། པར་ཊི་སི་པེ་ཊི་མ་བྱེད་མཁན་དེ་འདྲ་ཡོད་ར། ཁྱེད་རང་ངོས་ནས་བཤད་ན་ད་ལྟ་ལས་འགུལ་སྤེལ་ཡ་དེ་གལ་ཆེན་པོ་ག་ཚོད་ཅིག་མཐོང་འདུག་འདི་སྐད་ཆ་ད་ང་རང་བསམ་པ་ནི་ད་བོད་པ་གཅིག་ཡིན་ན་ར། བོད་པ་ཚང་མ་གིས་སོ་སོ་སོ་བསམ་བློ་ཡག་པོ་བྱས་ནས་བཏང་དགོས་རེད་བསམ་གྱི་འདུག་ར། ད་ང་རང་གཅིག་བོད་པ་རེད། ང་གི་མི་ཚེ་ནང་ལ་གོ་སྐབས་གོང་ས་མཆོག་བཀའ་དྲིན། ངེད་ཀྱི་ཕ་མ་བཀའ་དྲིན། ངེད་ཀྱི་སྤོ་སྤོ་རྨོ་མོ་བཀའ་དྲིན། ཚང་མ་གི་བཀའ་དྲིན་ནས་བཀའ་དྲིན་བྱས་ནས་ད་ང་ལ་གོ་སྐབས་ག་རེ་ག་རེ་རག་ཡོད་རེད་ཟེར་ནས་ར་བསམ་བློ་བཏང་ན། ད་ང་བོད་ནང་ལ་ཡོད་རྒྱུ་དང་འཛམ་གླིང་ག་ག་ས་ཡོད་རྒྱུ་བོད་མི་ཚོ་གི་དེས་ཕན་ཐོགས་ཡ་ག་འདྲས་བྱེད་ཐུབ་ཀྱི་རེད་ཟེར་བསམ་བློ་བཏང་ནས་ཅིག་གང་ཐུབ་ཐུབ་བྱེད་ཡ་འདི་ད་གལ་ཆེན་པོ་རེད་བསམ་གྱི་འདུག་མི་ཚང་མ་ད་ལས་འགུལ་ཉི་མ་རྟག་པར་སྤེལ་ཐུབ་ཀྱི་མ་རེད། འདི་ད་དཔེ་ཁག་པོ་ཡོད་ར། ད་ལྟ་བོད་ནང་ལོགས་ལ་2008་ནས་ད་ལྟ་བར་དུ་མི་ག་ཚོད་མང་པོ་རང་ལུས་མེར་སྲེག་བཏང་ཡོད་རེད། ད་ལྟ་དམིགས་བསལ་གྱི་ཁམས་སྡེ་དགེ་ནང་ལོགས་ལ་མི་ག་ཚོད་མང་པོ་ད་ལྟ་བར་དུ་ཁོང་ཚོ་གི་སྡེ་དགེ་ནང་ལོགས་ལ་ལོ་གཅིག་ད་ལོ་གཅིག་ཆགས་འགྲོ་ཡོད་རེད། ལོ་གཅིག་མ་ཆགས་ནས་ད་ཟླ་བ་གསུམ་ཙམ་ལྷག་ཡོད་རེད་བ། ཁོང་ཚོ་ཕ་གི་སྡེ་དགེ་ནང་ལོགས་ལ་ངོ་རྒོལ་བརྒྱབ་ནས་ད་ལྟ་ཡི་ངོ་རྒོལ་བརྒྱབ་མཁན་ད་ལྟ་ཡི་ཁ་ཤས་ཅིག་བཙོན་ཁང་ནང་ལ་ཡོད་རེད་བ། ད་ཁོ་རང་ཚོ་སོ་སོ་སོ་མི་ཚེ་ལ་འདི་འདྲའི་ར་བ་ཅིག་དངོས་གནས་ང་ཚོ་གི་ཁོ་རང་སོ་སོ་བསམ་བློ་བཏང་ནས་བྱེད་ཀྱི་ཡོད་མ་རེད་བ། ཁོ་རང་ཚོ་གི་ང་ཚོ་གི་བོད་མི་ཚང་མ་ལ་བསམ་བློ་བཏང་ནས་བྱེད་རེད་བ། ད་ལྟ་འདི་མུ་གེ་ལ་ད་ལྟ་གཞོན་སྐྱེས་སྐུ་ཞབས་འདི་ཚོ་བཀྱག་ནས་རང་མོ་ཊ་སྦུག་ལ་བཅུག་གི་འདུག་ད་ལྟ་ཁོ་རང་ཚོ་གི་གཞུང་གི་སློབ་གྲྭ་འདི་ཚོ་ཁྲིད་ཡ་ལ། རྒྱ་མིའི་གཞུང་གི་སློབ་གྲྭ་འདི་ཚོ་ཁྲིད་ཡ་ལ། ཨ་ནི་གཞོན་སྐྱེས་འདི་ཚོ་ལབ་ཀྱི་འདུག་ཁོ་རང་ཚོ་རྒྱ་མིའི་གཞུང་གི་སློབ་གྲྭ་འགྲོ་གི་མེད་ཟེར་འདི་ར། ད་བོད་ནང་ལ་ཡོད་རྒྱུ་བོད་མི་ཚོ་དེ་འདྲའི་ར་བ་ཅིག་བློ་ཁོག་ཆེན་པོ་ར་བ་བྱེད་དུས་ཙམ་པ། ང་ཚོ་བཙན་བྱོལ་ནང་ལོགས་ལ་རྒྱབ་སྐྱོར་མ་བྱེད་ན་ངེད་ཀྱི་བསམ་པ་ནས་ཁོ་རང་ཚོ་བོད་ནང་ལོགས་ཡོད་རྒྱུ་བོད་མི་ཚོ་ད་བསམ་བློ་ཅིག་འཁོར་གྱི་ར། ད་བཙན་བྱོལ་ནང་ཡོད་རྒྱུ་དེ་ཚོ་ང་ཚོ་ལ་ཁ་ཅིག་ནས་རྒྱབ་སྐྱོར་བྱེད་མེད་ན་ར་བ་ཅིག་བསམ་ཡ་བསམ་ཚུལ་དེ་ཚོ་ད་ངའི་བསམ་པ་ནས་སླེབས་ཀྱི་རེད་བསམ་གྱི་འདུག་ད་ཁོ་རང་ཚོ་ཅིག་བློ་ཁོག་ཆེན་པོ་ཅིག་བྱེད། ང་ཚོ་རྒྱབ་སྐྱོར་ར་བ་ཅིག་བྱེད་ཡ་མ་དེ་འདྲའི་ར་བ་འཇོག་གི་འཇོག་གི་ང་ཚོ་གི་གནས་སྟངས་དེ་ཡར་རྒྱས་འགྲོ་གི་རེད་བསམ་གྱི་འདུག་དེ་འདྲའི་རྒྱབ་རྒྱབ་རྒྱབ་དེ་འདྲའི་ལ་ཡ་མ་ཅིག་ ཁོང་ཚོ་གཅིག་གཅིག་ང་ཚོ་རྒྱབ་སྐྱོར་བྱེད་དེ་འདྲ་ཕར་ཚུར་འགྲོ་ཡ་མེད་ན་ད་ཁོང་ཚོ་གཅིག་པོ་ལྷག་ཡ་དཔེ་ཁག་པོ་ཡོད་རེད་བ། དཔེ་དཀའ་ལས་རྒྱབ་ཀྱི་དཀའ་ལས་ཁག་གི་རེད། ཁོ་རང་ཚོ་ལ་ད་དེང་སང་ད་སྐད་ད་རང་དབང་བྱས་ནས་སྐད་ཆ་བཤད་ཡ་གོ་སྐབས་ཅི་ཡོད་མ་རེད་བ། ཁོང་ཚོ་སྐད་ཆ་གཅིག་བཤད་ཡ་ལ་དེ་ཉེས་པ་གསུམ་ཟེར་བ་རག་དགོས་རེད་བ། ཨ་ནི་ད་དེ་འདི་ར་བྱ་དུས་ཙམ་པ་ང་ཚོ་ལུང་པ་རང་དབང་ལ་ང་སྐད་ཆ་གཅིག་བཤད་ན་ཉེས་པ་གཅིག་རག་གི་མ་རེད་བ། ད་རག་པ་ཡིན་ན་དེ་ཁོང་ཚོ་བོད་ནང་ལ་ཡོད་རྒྱུ་བརྩིས་ན་ད་ཁྱད་པར་སྐོར་རྒྱག་གི་ཡོད་མ་རེད་བ། ད་དེ་འདྲ་ད་ངེད་ཀྱི་བསམ་པ་ནས་ད་དེ་འདྲ་ང་ད་འཐབ་རྩོད་པ་ཅིག་ཆགས་ནས་མི་གཞན་པ་ལ་སློབ་སྦྱོང་བརྒྱབ་ན་ཡག་པོ་ཡོད་མ་རེད། དམིགས་བསལ་གྱི་ད་ང་ཚོ་གི་བོད་པ་སྤྱི་ཚོགས་ནང་ལ་མི་ཚང་མ་གི་གནས་སྟངས་ཁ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 ་ཡོད་རེད་བ། ཡིན་ན་ཡང་ད་མི་ཚང་མ་གི་སོ་སོའི་སེམས་པ་ནང་ལ་ཅིག་བསམ་བློ་བཏང་ནས་བསམ་བློ་བཏང་ནས་ཐག་ཆོད་ཐུབ་ཆོག་པ་ཡིན་ན་དེ་མི་སོ་སོ་ཚང་མ་གི་ལག་པ་རང་ལ་ཡོད་རེད་བ། ཡིན་ན་ཡང་ད་དེ་འདྲའི་བསམ་བློ་བཏང་ན་ཕལ་ཆེར་ངེད་ཀྱི་བསམ་པ་ནས་ད་ཡག་པོ་ཡོད་རེད་བསམ་གྱི་འདུག་དེ་ནས་ད་ནི་ངའི་དྲི་བ་གཅིག་དེ་བཏང་སོང་། ཁྱེད་རང་འདྲ་བོ་ཡིན་ན་ཨ་རིའི་བོ་སི་ཊོན་ལ་སྐྱེས། ཨ་ནི་འཚར་ལོངས་བྱུང་ས་ཚང་མ་ཨ་རི་བྱས་ར། ཨ་ནི་དེ་འདྲའི་གི་ཁུལ་གྱི་ཨ་ནི་ཁྱེད་རང་ཆུང་ཆུང་སྐབས་སུ་ཕལ་ཆེར་ཨ་རི་ལ་གཟའ་མཇུག་སློབ་གྲྭ་ཡོད་རྒྱུ་མ་རེད། དེ་དུས་ང་ཆུང་ཆུང་ཡོད་ཙམ་པ་གཟའ་ཉི་མ་སློབ་གྲྭ་གཅིག་ཡོད་རེད་བ། སློབ་ཕྲུག་ལྔ་དྲུག་ཙམ་ཡོད་རེད། ལོ་ལྔ་དྲུག་ནས་ལོ་15་16་བར་དུ་ཚང་མ་མཉམ་དུ་གཅིག་ལ་ཡོད་རེད་བ། ཨ་ནི་འདི་ད་ང་ཏེས་འགྲོ་ཡིན་ནས་མང་པོ་ཤོས་ད་ནང་ནས་དཔེ་ཐག་རིང་པོ་ཡོད་རེད་བ། འདི་དུས་སྐབས་ང་ཚོ་ད་དེ་འདྲ་འདི་1990s་ད་སྐད་ཆ་ལབ་ཀྱི་ཡོད་རེད་བ། འདི་དུས་སྐབས་ང་ཚོ་བོད་པ་ཕ་གི་ཨ་རི་ལ་མང་གསར་པ་འདྲ་བོ་ར། ཨ་ནི་དཔེ་ཁག་པོ་ཡོད་ར། སློབ་ཕྲུག་དེ་ཚོ་གཞོན་སྐྱེས་དང་སྤུ་གུ་དེ་ཚོ་ལ་ཉིན་དེ་འདྲ་རེ་རེ་ལ་ཅིག་འདི་བོད་སྐད་ལབ་ཡ་ར་ཅིག་སྔོན་མ་སྔོན་མ་དུས་ཚོད་ལ་ཏོག་ཙམ་ཁག་པོ་འདྲ་བོ་ཆགས་ཀྱི་ར། དེང་སང་དཔེ་ཡག་པོ་སྤྱི་ཚོགས་དེ་ཚོ་ཚང་མ་དཔེ་ཡག་པོ་བྱས་ནས་ཨོར་ག་ནའི་ཛི་འདྲ་བོ་བྱེད་འདུག་ཨ། ཡིན་ན་ཁྱེད་རང་འདྲ་བོ་ཡིན་ན་ད་ལྟ་བོད་སྐད་དཔེ་ཡག་པོ་ཤེས་འདུག་ར། དེ་ཁྱོད་རང་གིས་བོད་སྐད་བོད་ཡིག་ག་འདྲས་སྦྱངས། དང་པོ་ནས་ང་ལ་བོད་སྐད་ཞེ་དྲག་ཡག་པོ་མེད། ཡར་རྒྱས་བཏང་ཡ་ཡིན། ང་སོ་སོའི་མི་ཚེ་ནང་ལ་ཡར་རྒྱས་བཏང་ཡ་དམིགས་ཡུལ་ཡོད། ཨ་ནི་དྲང་པོ་བཤད་ན་ད་ལྟ་ངེད་ཀྱི་ང་ཆུང་ཆུང་ནས་ད་ངེད་ཀྱི་ནང་མི་ནང་ལོགས་ལ་བོད་སྐད་ང་དྲང་པོ་བཤད་ན་བོད་སྐད་སྦྱང་ཡ་ད་གོ་སྐབས་དམིགས་བསལ་གྱི་ཞེ་དྲག་མང་པོ་རག་མ་སོང་། ཕྱིན་ད་བཙན་བྱོལ་ལ་འཚར་ལོངས་བྱས་ད་མ་ནས་གནས་སྟངས་དེ་ཚོ་ད་སི་ཅུ་ཨེ་ཤན་དེ་འདྲ་ར་ཆགས་ནས། ཡིན་ན་ཡང་ངེད་ཀྱི་ཨ་མ་ལགས་དང་ངེད་ཀྱི་ནང་མི་ག་དུས་ནས་དེ་ག་རེ་བོད་སྐད་མ་ཤེས་ན་སྡུག་ཅག་ལབ་ཡ་ཚབ་ལ་ཡག་པོ་ལབ་ཡ་འདྲ་ཅིག་ད་དཔེ་བཞག་པ་ཡིན་ན་ད་ལྟ་ད་གཞོན་སྐྱེས་ཅིག་བོད་སྐད་མ་ཤེས་ན་ར་མི་ཁ་ཤས་ཅིག་ལབ་ཀྱི་ར། ཁྱེད་རང་བོད་སྐད་མ་ཤེས་ན་ཁོང་ཚོ་གི་སྐད་ཡིག་དང་རིག་གཞུང་འདི་ལབ་རྒྱུ་ཁྱེད་རང་གི་ནོར་འཁྲུལ་རེད། དེ་འདྲ་ར་ཅིག་རྒྱ་ལ་རྩོད་ཡ་ར་ཅིག་དཔེ་ཨ་ལེ་ཨ་ནི་སྡུག་ཅག་བྱས་ནས་ལབ་ཀྱི་མ་རེད། ད་ཡག་པོ་བྱས་ནས་ད་དེ་འདྲ་ལབ་ན་ཁོ་རང་ཚོ་སེམས་པ་ཅིག་ཨ་ལེ་ཨ་ལེ་ལབ་ནས་ཧ་གོ་ནས་ད་དོ་སྣང་འདྲ་བྱས་ནས་བོད་སྐད་ཡག་སྦྱང་གི་རེད། དེ་འདྲ་ར་བསམ་བློ་བཏང་གི་རེད་བ། ད་ངེད་ཀྱི་ཉམས་མྱོང་ནས་དེ་འདྲ་ར་ཅིག་བྱུང་མ་སོང་ཨ། ངེད་ཀྱི་ཉམས་མྱོང་ནས་ང་རང་ཅིག་མཐོང་སོང་བ། ཨ་ལེ་གཞོན་སྐྱེས་དེ་ཚོ་ཚང་མ་སྐད་ཆ་ར་བོད་སྐད་ནས་བཤད་ཀྱི་འདུག་བོད་པའི་གཞོན་སྐྱེས་དེ་ཚོ་ཚང་མ། ད་ང་བོད་སྐད་འགོ་མ་བཙུགས་ན་ང་འདི་ཁེ་བཟང་འདི་རག་གི་མི་འདུག་ཨ། ཁོ་རང་ཚོ་གི་གྲོགས་མོ་བྱེད་ཡ་ཁེ་བཟང་འདི་རག་གི་མི་འདུག་ཨ། ཨ་ནི་ངེད་ཀྱི་སྤོ་སྤོ་རྨོ་མོ་མཉམ་དུ་དུས་ཚོད་བཏང་དུས་ཙམ་པ། སྤོ་སྤོ་གིས་ང་སྔོན་མ་བོད་ཀྱི་སྒྲུང་དེ་ཚོ་ལབ་དུས་ཙམ་པ་ང་སྐད་ཆ་གོ་གི་མི་འདུག་ཨ། དེ་10%ཙམ་ཞིག་གཞན་པ་དེ་ཚོ་གོ་གི་མི་འདུག་ཨ། ཨ་ནི་ད་ཨ་མདོ་ས་ཆ་ཁོར་ཡུག་དེ་ག་འདྲ་ཡོད་རེད། དེ་ང་སྐད་ཆ་དེ་ཚོ་གོ་ཡ་གོ་སྐབས་དེ་རག་གི་མི་འདུག་ཨ། ད་ང་བོད་སྐད་མ་ཤེས་ན་གྱོང་ཅིག་རག་གི་འདུག་དེ་འདྲ་ར་ཅིག་སོ་སོ་སོ་ཧ་གོ་གི་འདུག་ཨ། ཨ་ནི་ཅིག་ཨ་ལེ་ང་བོད་སྐད་ཅིག་སྦྱངས་ན་ཅིག་མི་ཚེ་ནང་ལ་ཅིག་རག་གི་འདུག་དེ་འདྲ་ར་ཅིག་བསམ་བློ་བཏང་གི་ཡོད་ཨ། ཆུང་ཆུང་ནས། ཆུང་ཆུང་ནས་ལབ་ན་ང་16་17་ཡོད་དུས་ཙམ་པ་ནས་དེ་འདྲའི་བསམ་བློ་བཏང་ཡ་ཅིག་འགོ་བཙུགས་ཡོད་ར། ཨ་ནི་ང་ལོ་18་ཡོད་དུས་ཙམ་པ་ང་རྒྱ་གར་ལ་དེ་རྒྱུན་རིང་པོ་ཟླ་བ་ཁ་ཤས་ཅིག་ཨིན་ཇི་ལབ་ཡ་འགྲོ་དུས་ཙམ་པ། ཕ་གི་VTC་ལ་ཨིན་ཇི་ལབ་རེད་བ། ཨ་ནི་ཕ་གི་ལ་སློབ་ཕྲུག་70%ལྷག་བོད་ནས་སླེབས་ཡོད་རེད་བ། ཨ་ནི་ཁོ་རང་ཚོ་ཚང་མ་ང་ཚོ་ད་འདི་second Saturday་དང་གཟའ་ཉི་མ་ལ་ད་འདི་ལྷོད་ལྷོད་བྱས་ནས་དེ་སྐད་ཆ་བཤད་ར་བསྡད་ཀྱི་ཡོད། ཨ་ནི་དེ་དུས་སྐབས་སུ་ཁོང་ཚོ་སྒྲུང་དཔེ་མང་པོ་ལབ་ཀྱི་ཡོད། ང་ཚོ་དབྱར་རྩྭ་དགུན་འབུ་ལེན་ཡ་འགྲོ་གི་ཡོད། ང་ཚོ་བོད་ནང་ལ་དེ་འདྲ་ར་གླིང་ཁ་བྱེད་ཀྱི་ཡོད། ཨ་ནི་ང་བོད་ནས་འགྲོ་དུས་ཙམ་པ་ང་ཚོ་རྩམ་པ་དེ་འདྲ་སྒོ་སྒང་ལ་ཆུ་རྒྱུག་ཆུ་རྒྱུག་ལ་དེ་འདྲ་ར་ཅིག་བོད་ནས་བཙན་བྱོལ་ལ་སླེབས་ཡིན། དེ་འདྲ་ཚང་མ་སྒྲུང་དེ་ལབ་ཙམ་པ། དངོས་གནས་དྲང་པོ་བཤད་ན་ང་གོ་ཡ་དཔེ་ཁག་པོ་བྱུང་སོང་བ། ག་ཅི་ནས་ང་བོད་སྐད་འདི་མ་འདང་ནས། ཨ་ནི་ག་ལེ་ག་ལེ་ཏེས་ཏེས་ཟླ་བ་གཅིག་གཉིས་གསུམ་རྗེས་ལ་བསྡད་ཀྱི་བསྡད་ཀྱི་ང་སོ་སོ་བོད་སྐད་ཏེས་མང་གོ་ཡ་ར་ཅིག་ཆགས་སོང་བ། སོ་སོ་སྦྱངས་ནས། ཨ་ནི་ང་སོ་སོ་སེམས་པ་དཔེ་སྐྱིད་པོ་ར་བྱུང་སོང་བ། ཨ་ལེ་ད་ང་ཟླ་བ་གསུམ་བསྡད་བསྡད་ནས་བོད་སྐད་ཏེས་ཡར་རྒྱས་འགྲོ་ནས་ད་སྒྲུང་གསར་པ་ཅིག་གོ་ཡ་གོ་སྐབས་རག་སོང་། དེ་འདྲ་ར་ཅིག་བོད་སྐད་སྦྱང་ཡ་དེ་ཏེས་སྐད་ཆ་སེམས་པ་དགའ་བོ་ཆགས་ཡ་སྐད་ཆ་ར་ཅིག་ཡིན་ཏེ་སེམས་པ་སྐྱོ་ཡ་ས་ཆ་སྐད་ཆ་མ་རེད་བ། ད་ངེད་ཀྱི་བསམ་པ་ནས་ང་ཚོ་གི་ང་ག་དུས་ནས་གཞོན་སྐྱེས་བོད་སྐད་ཅིག་དེ་ཞེ་དྲག་ཡག་པོ་མེད་རྒྱུ་གཞོན་སྐྱེས་ར་ཐུག་པ་ཡིན་ན་ག་དུས་ནས་ཅིག་རྒྱབ་སྐྱོར་བྱེད་ཀྱི་ཡོད་ཨ། ད་ཁྱེད་རང་བོད་སྐད་མ་ཤེས་ན་ཁྱད་མ་རེད། ཁྱེད་རང་གི་ནོར་འཁྲུལ་མ་རེད་བ། ད་མི་ཚེ་མི་ཚང་མ་གི་མི་ཚེ་ཁ་ཁ་རེད་བ། མི་ཚེ་གི་སི་ཅུ་ཨེ་ཤན་དེ་ཚོ་ཁ་ཁ་ཡོད་རེད་བ། ཡིན་ན་ཡང་ཁྱེད་རང་བོད་སྐད་ད་ལྟ་ནས་ཅིག་སྦྱང་ཡ་དེ་ཐབས་ཤེས་ར་མ་ཤེས་ན་རྗེས་མ་མ་འོངས་པ་ཁྱེད་རང་གྱོང་རག་གི་ར། ཁྱེད་རང་ མི་དཔེ་མང་པོ་ཐུག་དུས་ཙམ་པ་ད་དམིགས་བསལ་གྱི་ད་ལྟ་བོད་ནས་སླེབས་ཡོད་དེ་ཚོ་ཆབ་སྲིད་བཙོན་པ་དེ་ཚོ་ད་མགོ་ལོག་འཇིགས་མེད་ལགས་ཁོ་རང་མཉམ་དུ་ཆུ་ཚོད་མང་པོ་ས་ནས་བོད་ཀྱི་སྐད་ཆ་ར་བཤད། ང་བོད་སྐད་མ་ཤེས་ན་དེ་ཚོ་གོ་སྐབས་མི་ཚེ་ནང་ཚང་མ་རག་གི་མ་རེད་བ། དེ་ཚོ་ཚང་མ་ད་བསམ་བློ་བཏང་ནས་ང་རང་སོ་སོ་གང་ཐུབ་ཐུབ་བོད་ཡིག་སྦྱང་ཡ་དེ་ཚོ་ང་སོ་སོ་མང་ང་མང་ང་ཅིག་ཐབས་ཤེས་བྱེད་ཡ། དེ་ནས་ད་ལྟ་ང་ཚོ་མི་རབས་གསར་པ་གཞོན་སྐྱེས་ཚོ་བོད་སྐད་སྦྱང་ཡ་དང་བོད་སྐད་སྦྱང་ཡ་བོད་སྐད་བཤད་ཡ་དང་བོད་ཡིག་སྦྱང་ཡ་ལ་དོ་སྣང་བྱེད་རྒྱུ་གལ་ཆེན་པོ་ག་ཚོད་མཐོང་འདུག། དྲང་པོ་བཤད་ན་ད་ལྟ་ང་རང་ཉམས་མྱོང་ལྟར་ན་ད་མི་ཚེ་ནང་ལ་སྐད་ཆ་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག། ད་ལྟ་ང་རང་སྐྱེས་ནས་ད་ལྟ་བར་དུ་ཉི་མ་རྟག་པར་བོད་པ་ཅིག་ར། ཨི་ཝན་ང་ལོ་5་ནས་བོད་སྐད་མ་ཤེས་ན་བོད་པ་ཅིག་ར། ཨེ་འདི་བོད་སྐད་མ་ཤེས་ན་བོད་པ་ཉུང་ང་རེད་དེ་འདྲ་ད་སྐད་ཆ་མ་ར། ཡིན་ན་ཡང་ད་སོ་སོ་སེམས་པ་ནང་ལོགས་ལ་བོད་པ་གཞན་པ་ཅིག་མཉམ་དུ་འབྲེལ་བ་ཅིག་ཉར་ཐུབ་ན། དེ་ཕི་ལིང་ཚོར་བ་དེ་འདྲ་ཁོ་ར་ཡོད་མ་རེད་བསམ་གྱི་འདུག། ད་ལྟ་ད་ངེད་ཀྱི་ད་ལྟ་གྲོགས་མོ་ཁ་ཤས་ཅིག་འཚོ་ཐུབ་ར་ན་ཉི་མ་ལྷ་མོ་ཟེར་ཡ་འདྲ་བོ། མོ་རང་མཉམ་དུ་ཧོ་ཀོ་འདྲ་བོ་ས་སྐད་ཆ་བཤད། བོད་སྐད་ཤེས་མ་ཤེས་ན་ང་ཚོ་འདི་འདི་ར་དུས་ཚོད་འདི་སྐྱེལ་ཡ་གོ་སྐབས་རག་གི་མ་རེད་བ། ཨ་ནི་ད་ད་ལྟ་ངེད་ཀྱི་བསམ་པ་ནས་བོད་སྐད་སྦྱང་ཡ་འདི་ད་ངེད་ཀྱི་མི་ཚེ་གི་དགེ་བ་ཆེ་ཤོས་ཅིག་ད་ངེད་ཀྱི་སྤོ་སྤོ་གྲོངས་ཡ་སྔོན་ལ་ང་བོད་སྐད་སྦྱང་ཡ་གོ་སྐབས་འདི་རག་ཡོད་མ་རེད། ཨ་ནི་ངེད་ཀྱི་སྤོ་སྤོ་འདི་ཆུ་བཞི་སྒང་དྲུག་ནང་ལོགས་ལ་འཛུལ་བཙོན་ཁང་ལ་ད་ཨ་ནི་ཕ་ཡུལ་ལ་བཙན་བྱོལ་ལ་བཙན་བྱོལ་སྐྱབས་བཅོལ་ཞུས་འདྲ་བོ། འདྲ་མ་འདྲ་མི་ཚེ་ནང་ལ་ཉམས་མྱོང་འདི་གམ་མང་པོ་བྱུང་ཡོད་རེད་བ། ད་ང་རང་སོ་སོ་སྤོ་སྤོ་ལ་དྲི་ས་ཁོ་ར་ཡོད་མ་རེད། སྤོ་སྤོ་གྲོངས་ས་ར་དེབ་ཀློག་ཡ་མ་ཤེས་ཨིན། ད་ལྟ་འདི་འཇམ་དབྱངས་ནོར་བུ་ལགས་ཁོང་ཚོ་དེབ་བྲིས་རྒྱུ་དེ་ཚོ་ཀློག་མ་ཤེས། གཞན་པ་ད་སྒྲུང་དེ་ཚོ་གོ་ཡ་ས་ཆ་ཁོ་ར་ཡོད་མ་རེད་བ། ད་ངེད་ཀྱི་བསམ་པ་ནས་ད་བོད་སྐད་སྦྱང་ཡ་གཅིག་པོ་གལ་ཆེན་པོ་མ་རེད། ད་ལྟ་གང་ཐུབ་ཐུབ་མགྱོགས་པོ་གང་འགོ་བཙུགས་ཡ་འདི། ད་སུ་ཡིན་ན་ལོ་1་ནང་ལ་བོད་སྐད་དེ་འདྲ་སྦྱང་ཐུབ་ཀྱི་མ་རེད་བ། ད་ལྟ་ང་བོད་སྐད་སྦྱང་ཡ་འགོ་བཙུགས་ནས་ལོ་12་ཙམ་འགྲོ་ཡོད་ར། ད་ལྟ་ཡང་ང་དེ་འདྲའི་ཚིག་ཁ་ཤས་ཅིག་མ་ཤེས་མཚམས་མཚམས་ཁར་གྱི་འདུག་བ། ད་ལྟ་ཡིན་ནའང་ད་ད་ལྟ་ནས་འགོ་བཙུགས་ན་ལོ་10་རྗེས་ལ་ཁྱེད་རང་ད་ལྟ་འཛམ་གླིང་གསར་བ་ཅིག་ལ་ཡིན་རེད་བསམ་གྱི་འདུག། ད་ལྟ་བོད་པའི་གི་འཛམ་གླིང་གསར་བ་ཅིག་ཁ་སྒོ་ཕྱེ་ཐུབ་ཀྱི་རེད་བསམ་གྱི་འདུག། ཨ་ནི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག། དེ་ནས་ང་དྲི་བ་མཐའ་མ་གཉིས་པ་དེ་ཆགས་བསྡད་ཤག་ར། ང་ཚོ་བོད་པ་ཚང་མ་གིས་སོ་སོ་བོད་པ་གི་འཐབ་རྩོད་བྱེད་ཡ། བོད་པ་གི་རྒྱལ་ཁབ་སླར་གསོ་བྱེད་ཡ་གི་ཆེད་དུ་འགན་ག་རེ་ག་རེ་འཁྱེར་དགོས་བསམ་འདུག། ད་ལྟ་འགན་ཆེ་ཤོས་དེ་ཚོ་དང་གཞོན་སྐྱེས་དེ་ཚོ་ད་བོད་སྐད་གཅིག་པོ་སྦྱང་འདྲ་འདི་སྐད་ཆ་དང་མ་རེད་བ། ལག་པ་མི་གཅིག་ལ་ལག་པ་གཉིས་འདུག་བ། ལག་པ་གཅིག་མཉམ་དུ་བོད་སྐད་སྦྱང་ཡ་ཅིག་གལ་ཆེན་པོ། ལག་པ་གཞན་པ་དེ་མཉམ་དུ་བོད་པའི་གི་རིག་གཞུང་དང་ད་ལྟ་བོད་ནང་ལ་ཡོད་རྒྱུ་གནས་སྟངས་དེ་ཚོ་ཚང་མ་བདག་པོ་རྒྱག་ཡ་ལབ་ན་ད་འགྲོ་བ་མིའི་ཐོབ་ཐང་གི་ངོ་རྒོལ་རྒྱབ་ཡ་དེ་འདྲ་ར་བ་ཅིག་ལག་པ་གཉིས་མཉམ་དུ་འགྲོ་གི་ཡོད་རེད་བསམ་གྱི་འདུག། ད་ལྟ་གཞོན་སྐྱེས་ཀྱི་ལས་འགན་ད་ག་རང་ད་ལྟ་འདིའི་དུས་ཚོད་ལ་ད་ག་རང་ཆགས་ཀྱི་རེད་བསམ་གྱི་ཡོད་རེད་ད་བསམ་གྱི་འདུག། ས་ནི་ཁོ་རང་སོ་སོ་མི་ཚེ་ལ་སློབ་སྦྱོང་བྱེད་ཡ་བོད་སྐད་སྦྱང་ཡ་འདི་ལ་ད་ལག་པ་གཅིག་ལ་ཡོད་རེད་བ། ལག་པ་གཞན་པ་འདི་ལ་ད་སྐད་ཡིག་ཅིག་བྱེད་ཡ་ད་ལྟ་དེ་བོད་པའི་འཛམ་གླིང་ནང་ལ་སྡིངས་ཆ་ག་རེ་ཡིན་ན་ཅིག་འཇུ་ཐུབ་ཡ། སྡིངས་ཆ་ཅིག་ཡོད་ན་འདི་འཇུ་ཡ་ཚང་མ་ཐབས་ཤེས་བྱེད་ཡ་ར་བ་ཅིག་བོད་པའི་གི་གནས་སྟངས་དེ་ཚོ་སྐད་ཆ་དེ་ཚོ་བཀྲམ་ཡ་ར་བ་ཅིག་གོ་ལ། ཨ་ནི་རྒན་པ་དེ་ཚོ་ད་ངའི་བསམ་པ་ནས་ད་ཁོ་རང་ཚོ་སོ་སོ་སྤྱི་ཚོགས་ནང་ལོགས་ལ་ལས་འགན་ཡོད་རེད་བ། ག་རེ་ཡིན་ན་ཅིག་བོད་པའི་འཛིན་གྲྭ་དགེ་རྒན་བྱེད་ཡ་ག་རེ་ཡིན་ན་མེད་ན་ལས་འགན་མང་པོ་སྤེལ་ཡོད་རེད་བ། ཨ་ནི་ལས་འགན་མཐོ་བ་ཅིག་ད་ངའི་གི་བསམ་པ་ནས་ད་མི་རབས་གསར་བ་ལ་རྒྱབ་སྐྱོར་བྱེད་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག། ལགས་སོ། དེ་ནི་དྲི་བ་མཐའ་མ་དེ་ད་རིང་དྲི་བ་ལབ་ན་དམིགས་བསལ་མེད་ར། དྲི་བ་གང་ཚང་ཚར་སོང་། ཨ་ནི་བརྒྱུད་ལམ་དེའི་ཐོག་ལས་དམིགས་བསལ་གྱི་གསུང་ཡ་འདྲ་ཡོད། ད་ལྟ་དམིགས་བསལ་གྱི་གསུང་ཡ་འདྲ་མེད། ཡིན་ནའི་ད་ལྟ་ང་འདྲ་ཡིན་ན་ང་ཆུང་ཆུང་ནས་ང་འཐབ་རྩོད་པ་འདྲ་བརྩི་གི་མེད། ཨ་ལས་ང་འཐབ་རྩོད་པ་ཅིག་ཡིན་དེ་འདྲ་སྐད་ཆ་བསམ་མ་མྱོང་ཨ། ཨ་ནི་སོ་སོ་ད་ཏེ་སློབ་སྦྱོང་འདྲ་བོ་བྱེད། ཨ་ནི་འཛམ་གླིང་ཏེ་ཉམས་མྱོང་འདྲ་མ་འདྲ་འདྲ་བོ་བསགས་དུས་ཙམ་པ་སོ་སོ་ཧ་གོ་གི་འདུག། ཨ་ནི་འཐབ་རྩོད་པ་ལབ་ཡ་དེ་ད་དམིགས་བསལ་གྱི་མི་མ་འདྲ་ཅིག་དགོས་མ་རེད་བ། འཐབ་རྩོད་པ་ལབ་ཡ་དེ་ཅིག་མི་ཅིག་ཨ་ལས་ད་འདི་འཛམ་གླིང་ནང་ལ་འདི་ནོར་གྱི་རེད་ཤག་འདི་བདེན་པ་མ་རེད་ཤག་ད་ང་འདི་ཡར་རྒྱས་ག་འདྲས་བཏང་ཐུབ་ཡ་རེད། མི་སུས་དེ་འདྲ་ར་བསམ་བློ་བཏང་ན་དེ་འདྲ་ར་ཡོད་ན་འཐབ་རྩོད་པ་ཅིག་རེད་བསམ་གྱི་འདུག་ཨ། ཨ་ནི་དེ་འདྲ་ར་ཆགས་འདུག་ལབ་དུས་ཙམ་པ་ང་ཚོ་གི་བོད་པའི་འཐབ་རྩོད་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་བོད་མི་ཚོ་བར་ལ་ཚང་མ་ཅིག་འཐབ་རྩོད་པ་ར་ཅིག་ཆགས་ཡོད་རེད་བསམ་གྱི་འདུག་ཨ། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ང་ཚོ་ཚང་མ་ཕར་ཚུར་རྒྱབ་སྐྱོར་ར་བྱེད་མཉམ་འབྲེལ་ར་ཅིག་ཉར་དེ་དཔེ་གལ་ཆེན་པོ་མཐོང་གི་འདུག། ཨ་ནི་ང་སྐད་ཆ་མི་སུ་ཡིན་ན་ཨ་ལས་བུ་མོ་དེ་སྐད་ཆ་སྡུག་ཅག་ལབ་ས་ཀྱི་ནོར་སྐྱོན་འདྲ་བ་ལབ་ན་ཁྱད་ཡོད་མ་རེད། ད་ཁ་ཐུག་ལབ་ན་འགྲིག་གི་རེད། ཨ་ནི་དེ་ང་ཚོ་གི་སྤྱི་ཚོགས་ལ་དེ་འདྲ་ཕར་ཚུར་ལ་ཅིག་ཡ་ལ་རྩོད་ཡ་ར་བ་ཅིག་གང་ཐུབ་ཐུབ་ཉུང་ཉུང་ཡོད་ན་དཔེ་ཡག་པོ་ཡོད་རེད་བསམ་གྱི་འདུག། དམིགས་བསལ་གྱི་གཞོན་སྐྱེས་ལ་ལམ་སྟོན་གྱི་ཡོད་རེད་བ། དེ་འདྲ་གཞོན་སྐྱེས་མི་རབས་གསར་བ་དེ་ཚོ་ང་རང་སོ་སོ་ད་དཔེ་གོ་སྐབས་བསོད་བདེ་ཆེན་པོ་ཡིན། ང་ཉི་མ་རྟག་པར་གཞོན་སྐྱེས་མཉམ་དུ་ལས་ཀ་བྱེད་ཡ་གོ་སྐབས་རག་གི་ཡོད་རེད་བ། ཨ་ནི་ང་ཁོང་ཚོ་གི་ད་ལྟ་མི་རབས་གསར་བ་གཞོན་སྐྱེས་དེ་ཚོ་ ང་རང་མིག་སོ་སོ་ཉིན་དུ་མཐོང་སོང་བ། ཁོ་རང་ཚོ་ག་ཚོད་དཔེ་མཉམ་འཁྲིད་ཐོན་ནས་ད་དངོས་གནས་སེམས་ཤུགས་ཡོད་ནས་དེ་འདྲའི་ལས་ཀ་ར་གནང་གི་འདུག་ཨ། ཨ་ནི་ད་ང་ཚོ་གི་རྒན་པ་ཚོ་དང་ད་ལྟ་སྤྱི་ཚོགས་ནང་ལ་མི་མང་ཚོ་སུ་ཡོད་ན་ད་ཁོ་རང་ཚོ་ལ་ལམ་ཡག་པོ་སྟོན་ཡ་དེ་དཔེ་གལ་ཆེན་པོ་ཡོད་རེད་བསམ་གྱི་འདུག་ལགས་སོ། དེ་ནས་ད་རིང་ང་ཚོ་བཅར་འདྲི་དེ་བ་ཚང་བཞག་ཡ་ཡིན། ཨ་ནི་པད་མ་སྒྲོལ་མ་ལགས་ཨ་ནི་དཔེ་དུས་ཚོད་ཐུང་ཐུང་བྱས་བྲེལ་བ་དཔེ་ཚ་བོ་འདུག་ར། དངོས་གནས་ལས་ཀ་མང་པོ་འདུག་ཨ་ནི་ད་རིང་དེ་ཟབ་སྦྱོང་དགོངས་པ་ཞུ་ང་ཚོ་དུས་ཚོད་དེ་བཅར་འདྲི་ལེ་ཚན་སྤེལ་བ་བཀའ་དྲིན་ཆེ། ལགས་སོ། ལགས་སོ། ཐུགས་རྗེ་གནང་། ཨ་ནི་ང་ཚོ་དུས་ཚོད་དང་བསྟུན་ནས་བཅར་འདྲི་འདི་ག་ཚང་བཞག་ཡིན། ང་ཚོ་ཐེངས་རྗེས་མའི་བཅར་འདྲིའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ཨ་ནི་བཅར་འདྲིའི་ལེ་ཚན་གསན་གཟིགས་གནང་བར་བཀའ་དྲིན་ཆེ།